གཉིས་འཛིན་གྱི་སྤྲོས་པ་གང་ཡང་བློ་ཡི་མདུན་ན་མི་གནས་པ་གི་སྒོ་ནས། དེ་ནས་ད་ལྟ་མཐོང་བའི་ལམ་ལྟ་བུ་ཆོས་ཉིད་མཐའ་བྲལ་གྱི་གནས་ལུགས་མངོན་སུམ་དུ་རྟོགས་པ་དེའི་ཚེ། བློ་ཡི་མདུན་ན་མི་གནས་པ། ད་འདི་རིགས་པས་དཔྱད་ནས་མཐའ་བཞི་སྤྲོས་བྲལ་གྱི་གནས་ལུགས་གཏན་ལ་ཕབ། གཏན་ལ་ཕབ་ནས་དེ་ནས་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་རིམ་གྱིས་སྒོམ་པས་ཉམས་སུ་བླངས། དེ་ལྟར་ཉམས་སུ་བླངས་ནས་གང་ཚེ་དངོས་དང་དངོས་མེད་དག། བློ་ཡི་མདུན་ན་མི་གནས་པ་གསུངས་དུས། ད་ནས་ད་ལྟ་དེ་བདེན་གྲུབ་ཀྱི་དངོས་པོ་དང་བདེན་མེད་ཀྱི་དངོས་པོ། དངོས་པོ་ཟེར་ན་ད་བདེན་མེད་ཀྱི་ཤེས་བྱ། ད་ལྟ་དེ་ཡང་ན་དངོས་པོ་དང་དངོས་མེད། བདེན་པ་དང་བདེན་མེད། རྟག་པ་དང་ཆད་པ། སྟོང་པ་དང་མི་སྟོང་པ་ལ་སོགས་པ་དེ་དག་བློ་ཡི་མདུན་ན་མི་གནས་པ་མཐའ་ཐམས་ཅད་དང་བྲལ་བའི་དེ་ནས་གནས་ལུགས་དེ་མངོན་སུམ་དུ་རྟོགས་པ་དེའི་ཚེ་ན། བློ་ཡི་མདུན་ནའམ་བློ་ཡི་ཡུལ་དུ་མི་གནས་པ། གནས་ལུགས་མངོན་སུམ་དུ་རྟོགས་པ་དེའི་ཚེ། ད་ཐེག་ཆེན་མཐོང་ལམ་ལྟ་བུ་གི་གནས་སྐབས་སུ་ཀུན་མཁྱེན་བླ་མས་གསུང་ཡས་ཀྱི་དེ་ནས་ད་ལྟ་རེས་འཇོག་ཚུལ་གྱིས་བཞི་ཆར་བཀག་ནས་ནི། ཚུལ་བཞིན་བསྒོམས་པས་མཐོང་ལམ་སྐྱེ་བའི་ཚེ། གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོག་བཅས་བློ་གཉིས་གཉིས་སུ་དབྱེར་མེད་པར། བློ་ཉིད་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་ཉིད་རྟོགས་ཞེས་ཐ་སྙད་བཏགས། དེའི་སྐབས་སུ་ད་ལྟ་བ་ཆོས་ཉིད་རྟོགས་པ་ཟེར་ཐ་སྙད་བྱེད་དགོས་རེད། དེ་ཚེ་རྣམ་པ་གཞན་མེད་པས་དམིགས་པ་མེད་པར་རབ་ཏུ་ཤེས། དེ་ཚེ་རྣམ་པ་གཞན་མེད་པ་ཟེར་ན། དངོས་པོ་དང་དངོས་མེད་ལ་སོགས་པ། སྤྲོས་པའི་མཐའ་གང་ཡང་བློ་ཡི་ཡུལ་དུ་མི་གནས་པ། དམིགས་པའི་གཏད་སོ་མཐའ་དག་ཞིག་པའི་སྐབས་སུ་ལ་དེའི་ཚེ་ན། དེ་ནས་བློ་ཡི་མདུན་ན་དམིགས་པའི་རྣམ་པ་གཞན་གང་ཡང་མེད་པས་དམིགས་པ་མེད་པར་རབ་ཏུ་ཤེས། དམིགས་པ་མེད་པར་རབ་ཏུ་ཤེས། དེ་ནས་དེ་ལ་ཡང་དེ་ནས་ད་ལྟ་རྒྱལ་བ་ཙོང་ཁ་ཆེན་མོས་དེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། དེ་ནས་ད་ལྟ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་པ། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། འོ་དེ་འདྲ་གསུངས་པ་རེད། དེ་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་པ། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས། དེ་ལ་ཀུན་མཁྱེན་བླ་མས་ཀྱི་གསུང་ཡས་ཀྱི་ད་ལྟ་དེ་དེ་ནས། གནས་ལུགས་མཐའ་བཞིའི་སྤྲོས་པས་དབེན་པ་དང་། རྟོག་བཅས་བློ་གཉིས་གཉིས་སུ་དབྱེར་མེད་པར། བློ་ཉིད་སྤྲོས་བྲལ་ངང་དུ་ཐིམ་པ་ལ། ལྟ་བ་ཆོས་དབྱིངས་རྟོགས་ཞེས་ཐ་སྙད་བཏགས་གསུང་མཁན་ཐོག་དོན་དག་གཅིག་པ་གཅིག་རྐྱང་རང་རེད། དེ་འདྲ་ཡིན་དུས་དེ་ནས་ད་ལྟ་དེ་ཚེ་རྣམ་པ་གཞན་མེད་པས་དམིགས་པ་མེད་པར་རབ་ཏུ་ཤེས། ད་འདི་གི་གང་ཞེས་པ་ལ་ཟེར་ན་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ་ལ་ཡ་དེ་ནས་ད་ལྟ་རིགས་པས་དཔྱད་པས་དེ་ནས་ད་ལྟ་མཐའ་བཞི་སྤྲོས་བྲལ་གྱི་གནས་ལུགས་རྟོགས་པའི་ལྟ་བ་དེ་གོམས། དེ་ལྟར་གོམས་པ་ལ་བརྟེན་ནས་དེ་ནས་ས་དང་པོ་རབ་ཏུ་དཀའ་བ་ཐོབ་པའི་སྐབས་སུ་ལ་བྱང་ཆུབ་སེམས་དཔའི་ཆོས་དབྱིངས་སྤྲོས་བྲལ་གྱི་གནས་ལུགས་མངོན་སུམ་དུ་རྟོགས། དེ་རྟོགས་དུས་དཔལ་ལྡན་ཟླ་བ་གྲགས་པས་དེ་ནས་ད་ལྟ་འཕགས་པ་ཀླུ་སྒྲུབ་ལ་ཡང་བསྟོད་པ་བྱེད་དུས་ད་ནས། གང་ཞིག་མཐའ་གཉིས་གནས་ལ་གནས་བསགས་ཤིང་། རྫོགས་སངས་རྒྱས་བློ་རྒྱ་མཚོ་བགྱི་བ་ཉིད། དམ་ཆོས་མཛོད་ཀྱི་ཟབ་མོ་ཉིད་བྱེད་དང་། རྗེས་སུ་རྟོགས་ཤིང་ཐུགས་རྗེ་སྟོན་པར་མཛད་གསུངས་ཡོད། དེ་ནས་ད་ལྟ་དེ། མཐའ་གཉིས་གནས་ལ་གནས་བསགས་པ་ཟེར་ཡ་དེ་དེ་དང་། དེ་ནས་ད་ལྟ། འོ་ད་དེ་ལ་སོགས་པའི་གི་དེ་ནས་བསྟན་པ་ནང་བཞིན་བྱས་ནས། ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་ལ་ཡ་དེ་ནས་མཐའ་བཞི་སྤྲོས་བྲལ་གྱི་ལྟ་བ་དེ་གོམས། གོམས་པའི་དབང་གིས་མཐོང་ལམ་གྱི་གནས་སྐབས་སུ་ཆོས་དབྱིངས་མངོན་སུམ་དུ་རྟོགས། དེ་ནས་ཆོས་དབྱིངས་མངོན་སུམ་དུ་རྟོགས་ཡོང་དུས་དེ་ནས་དེའི་སྐབས་སུ་ལ་གང་བྱས་ཟེར་ན། དེ་ཚེ་རྣམ་པ་གཞན་མེད་པར་དམིགས་པ་མེད་པར་རབ་ཏུ་ཞི། དམིགས་པ་མེད་པར་རབ་ཏུ་ཞི། ཆོས་ཐམས་ཅད་ཀྱི་གནས་ལུགས་སྤྲོས་པ་དང་བྲལ་བ། དེ་ནས་ད་ལྟ་དེ་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་ཞིག་པ་གསུངས་པ་ནང་བཞིན་དང་། མཐའ་བཞི་སྤྲོས་པ་མ་ལུས་པ་ཁེགས་པ་ཟེར་ཡ་དེ་ཚོ་དེ་ནས་དགོངས་པ་གཅིག་པ་ཡིན་ཙང་། དེ་ནི་དེའི་གི་ག་ཚོད་རེད། གནས་ལུགས་སྤྲོས་བྲལ་གྱི་ཀློང་དུ་ལ་རང་གི་བློ་དེ་ཡང་དེ་ནི་ཡོད་མེད་དང་རྟག་ཆད་དང་བདེན་རྫུན་ལ་སོགས་པའི་འཛིན་སྟངས་མཐའ་དག་ཞིག་སོང་བའི་དེ་ནི་ད་ལྟ་གཉིས་སྣང་ནུབ་པའི་ལྟ་བ་དེ་མངོན་དུ་གྱུར། དེ་ནས་མངོན་སུམ་དུ་རྟོགས་སོང་བ་རེད། རྟོགས་སོང་བ་རེད། དེ་ལྟར་གོམས་ཡོང་དུས་ཙ་ནས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དུས་དེ་ནི་དམིགས་པ་མེད་པར་རབ་ཏུ་ཞི་གསུངས་དུས་ཙ་ནས་དེ་ནི་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱལ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་གསུངས་དུས་དེའི་སྐབས་སུ་ལ་ཡང་དེ་ནི་སེམས་དང་སེམས་ལས་བྱུང་བའི་དེ་ནི་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པའི་རྣམ་པར་རྟོག་པ་མ་ལུས་པ་ཉེ་བར་ཞི་སོང་བ་རེད། མ་ལུས་པ་ཉེ་བར་ཞི་སོང་བ་རེད། དམིགས་པ་མེད་པར་རབ་ཏུ་ཞི་ཟེར་ཡ་དེ་གི་དེ་ནི་དམིགས་པར་བྱེད་པའི་བློ། ཡུལ་འདི་དང་འདིའོ་སྙམ་པའི་གི་དེ་ནི་སེམས་དང་སེམས་ལས་བྱུང་བའི་དམིགས་རྣམ་ཅན་གྱི་ང་རང་ཚོ་གི་སོ་སྐྱེ་གི་བློ་ཡུལ་གྱི་ཟེར་བ་རེད། སོ་སྐྱེ་གི་རྒྱུད་ཀྱི་དམིགས་རྣམ་ཅན་གྱི་དེ་ནི་འཁོར་བས་བསྡུས་པའི་བློ་དེ་དེ་དག་ཚང་མ་ལ་ཉེ་བར་ཞི་ནས་དེ་ནི་ཟད་འགྲོ་གི་ཡོད་རེད་གསུངས། མེད་འགྲོ་གི་ཡོད་རེད་གསུངས། དེ་དབུ་མ་འཇུག་པའི་སྐབས་སུ་ལ་ཡང་དེ་ནས་འདི་ན་ཇི་ལྟར་གསལ་བཞིན་ཇི་སྲིད་དུ། མ་ཟད་དེ་སྲིད་དེ་ལ་གསོན་པོ་ཡོད། ཟད་པར་གྱུར་ན་བསྲུང་བྱ་ཡོད་མིན་ལྟར། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་གསུངས་ཡ་དེ་ཚོ་དང་། དེ་ནས་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱལ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགགས་པ་དེ་གསུངས་ཡ་དེ། དེ་ཚོ་དོན་དག་གཅིག་པ་རེད། དམིགས་པ་མེད་པར་རབ་ཏུ་ཞི། འདི་སངས་རྒྱས་ས་ལ་སྤྱིར་བཏང་གི་སེམས་རྩ་ནས་ཡོད་མ་རེད། ཡེ་ཤེས་རྩ་ནས་ཡོད་མ་རེད་ཟེར་ཡ་ཅིག་གོ་རྒྱུ་མ་རེད། ཁ་ཤས་སྔ་མ་ད་ལོ་རྒྱུས་ཐོག་དེ་འདྲའི་གོ་བ་ལེན་མཁན་བྱུང་བ་རེད། དམིགས་པ་མེད་པར་རབ་ཏུ་ཞི་བྱ་བ། ད་སངས་རྒྱས་ལ་ཡེ་ཤེས་ཡོད་མ་རེད། ཡོད་ཚད་འགག་སོང་བ་རེད། དེ་ནས་ད་ལྟ་དེ་རྦད་དེ་ག་ས་འདི་བྱས་པ་རེད། བསམ་བློ་གཏོང་ཡག་གི་སེམས་ཀྱི་སྒྲོ་འདོགས་ཟེར་དགོས་ན་འདྲ། སེམས་ཀྱི་སྤྲོས་པ་ཟེར་ན་འདྲ། རྣམ་རྟོག་ཟེར་ན་འདྲ། ཚང་མ་ལོ་ཟད་སྤངས་སོང་བ་རེད། སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་གསུངས་པ་ནང་བཞིན་དམིགས་པ་མེད་པར་རབ་ཏུ་ཞི་གསུངས་པའི་དོན་དག་དེ་ཡང་འདུག་སེ་གོ་བ་ལེན་དགོས་རེད་ཟེར་སྔ་མ་གསུང་མཁན་ཡོད་ས་རེད། ཡོད་ས་རེད་དེ། ད་སངས་རྒྱས་ལ་དེ་ནས་ད་ལྟ་དེ་ཇི་ལྟ་ཇི་སྙེད་ཀྱི་ཡེ་ཤེས་དེ་ལ་ཡང་ད་སངས་རྒྱས་ལ་རྣམ་པར་རྟོག་པ་དེ་མེད་པ་ཡིན་པ་རེད། རྣམ་པར་རྟོག་པ་མེད་པ་ཡིན་དུས་ཙང་ནས་སེམས་དང་སེམས་ལས་བྱུང་བའི་འགྱུར་བ་གཏན་ལོག་པར་འདོད་དོ་ཟེར་དབུ་མ་འཇུག་པའི་ནང་ལ་ཡང་གསུངས་ཡོད། སེམས་དང་སེམས་ལས་བྱུང་བའི་འགྱུར་བ་གཏན་ལོག་པ་དེ་གང་པ་ཟེར་ན། དེ་ནས་ཁམས་གསུམ་གྱིས་བསྡུས་པའི་སེམས་སེམས་བྱུང་གི་རྣམ་པར་རྟོག་པ་མ་ལུས་པ་ཐམས་ཅད་ཟད་སོང་བ་རེད། དེ་ནི་རྣམ་རྟོག་མ་ཡིན་ན་ཡང་ཁམས་གསུམ་གྱིས་བསྡུས་པའི་སེམས་སེམས་བྱུང་ཚང་མ་ལ་ཟད་སོང་བ་རེད། དེ་ནས་སེམས་དང་སེམས་ལས་བྱུང་བ་ཟེར་མཁན་དེ། དེ་ནས་དབུས་མཐའ་རྣམ་འབྱེད་ཀྱི་ནང་ལ་ཡང་གང་གསུངས་པ་ཟེར་ན། ཡང་དག་མ་ཡིན་ཀུན་རྟོག་ནི། སེམས་དང་སེམས་བྱུང་ཁམས་གསུམ་པ་གསུངས་ཡོད་རེད། དེ་ནས་ཡང་དག་པ་མ་ཡིན་པའི་ཀུན་ཏུ་རྟོག་པ་ཟེར་ག་ལ་གོ་བ་ལེན་དགོས་རེད་ཟེར་ན། དེ་ཁམས་གསུམ་གྱིས་བསྡུས་པའི་སེམས་སེམས་བྱུང་དེ་ག་ལ་ཟེར་གྱི་ཡོད་རེད་ཅེ། ཡང་དག་མ་ཡིན་ཀུན་རྟོག་ནི། སེམས་དང་སེམས་བྱུང་ཁམས་གསུམ་པ་ཟེར། དེ་བྱེད་དུས་ད་ནི་དེ་གས་ཡང་དག་མ་ཡིན་པའི་ཀུན་རྟོག་ཟེར་སེམས་ཙམ་པས་བཤད་ཡག་གི་ཁམས་གསུམ་གྱི་སེམས་སེམས་བྱུང་མ་ལུས་པ་ཟད་པ་དེ་ལ་ཡང་དེ་ནི་སངས་རྒྱས་ཀྱི་སེམས་འགགས་པ་དེ་སྐུ་ཡིས་མངོན་སུམ་མཛད་ཟེར་དགོས་རེད། མ་གཏོགས་རྫོགས་པའི་སངས་རྒྱས་དེ་ལ་ཡང་བསམ་བློ་གཏོང་ཡག་ཁྱོན་ནས་ཡོད་མ་རེད། དགོངས་པ་བཞེས་ཡག་ཁྱོན་ནས་ཡོད་མ་རེད་ཟེར་ཡག་འདྲ་པོ་བྱས་དེ་འདྲས། འདི་ལྟར་མ་གཞི་བསམ་གྱིས་མི་ཁྱབ་པ་ཅིག་སངས་རྒྱས་ལ་རྣམ་རྟོག་ཡོད་མ་རེད་པ། ང་རང་ཚོ་གི་དཔེར་ན་ད་དེ་རིང་ཕོད་པ་བྱས་ཤར་ལ་འགྲོ་དགོས། སང་ཉིན་ནུབ་ལ་འགྲོ་དགོས་བསམ་པའི་བསམ་བློ་དེ་འདྲས་དེ་རྣམ་པར་རྟོག་པ་དེ་སངས་རྒྱས་ལ་ཁྱོན་ནས་ཡོད་མ་རེད། རྣམ་རྟོག་ཡོད་ཚད་ཟད། རྣམ་རྟོག་ཡོད་ཚད་སྤངས་སོང་བ་རེད། དེ་འདྲས་སོང་ཙང་དམིགས་པ་མེད་པར་རབ་ཏུ་ཞི་བྱ་བ་རེད། དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་འོང་དུས་ཙ་ནས་འོ་འདུག་སེ་བྱས་ནས་ད་ལྟ་དེ་རྣམ་པར་རྟོག་པ་མ་ལུས་པ་ཐམས་ཅད་ཉེ་བར་ཞི་བ་ཡིན་གསུངས། ཉེ་བར་ཞི་བ་ཡིན་གསུངས། ད་སྤྱིར་བཏང་གི་ད་ལྟ་ཐེག་པ་ཆེན་པོའི་གི་ལུགས་ལ་འདི་བཤད་ཀྱི་ཡོད་རེད། གཅིག་གི་བདེན་འཛིན་ཐམས་ཅད་ས་དང་པོ་ལ་སྤངས་འགྲོ་གི་ཡོད་རེད། བདེན་འཛིན་ཚང་མ་ལ་ས་དང་པོ་ལ་སྤངས་འགྲོ་གི་ཡོད་རེད། བདེན་འཛིན་གྱི་བག་ཆགས། བདེན་འཛིན་གྱི་ས་བོན་ལྟ་བུ་དེ་ཡང་དེ་ནས་ད་ཤེས་སྒྲིབ་ཀྱི་ཁོངས་སུ་གཏོགས་པའི་གི་དེ་ནས་ད་ལྟ་དེ་བག་ཆགས་དེ་ཚོ་དེ་ནས་ས་གཉིས་པ་ཡན་ཆད་ལ་ཡོད་རེད། དེ་དག་གི་སྤོང་དགོས་རེད་དེ། དེ་ནས་བདེན་འཛིན་མངོན་གྱུར་བ་དང་བདེན་འཛིན་ཁོ་རང་གི་ས་བོན་དེ་ས་དང་པོའི་སྐབས་སུ་སྤོང་དགོས་རེད། དེ་ནས་བྱས་ས་བདུན་པ་ལ་སླེབས་དུས་ཙ་ནས་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་གསུངས་དུས་ཙ་ནས་དེ་ནས་ད་ལྟ་ ས་བདུན་པ་རིང་དུ་སོང་བ་ཟེར་མཁན་དེར་སླེབས་དུས་བྱང་ཆུབ་སེམས་དཔའི་གི་དེ་ནས་མཚན་མར་འཛིན་པའི་མཚན་འཛིན་མ་ལུས་པ་སྤོང་བའི་ནུས་པ་ཁྱད་པར་ཅན་ཐོབ་ཡོང་གི་ཡོད་རེད། དེའི་ཆ་ནས་དེ་ནས་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་དེ་དག་ལས་བློ་ཡི་སྒོ་ནས་ཁྱད་པར་དུ་འཕགས་འགྲོ་རེད། ཁྱད་པར་དུ་འཕགས་འགྲོ་རེད། ད་མཚན་མར་འཛིན་པའི་གི་མཚན་འཛིན་མ་ལུས་པ་སྤོང་བའི་ནུས་པ་ཐོབ་འགྲོ་དུས་ས་བརྒྱད་པ་ཡན་ཆད་ལ་ཡང་དག་པ་ས་གསུམ་ཟེར་ཡ་དེ་རྒྱུ་མཚན་དེ་དེ་ནས་རྣམ་པར་རྟོག་པ། སྒྲ་དོན་དྲི་འཛིན་གྱི་རྣམ་པར་རྟོག་པ་ཐམས་ཅད་ས་བརྒྱད་པ་ཡན་ཆད་ལ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། ས་བརྒྱད་པ་ཡན་ཆད་ལ་ཡོད་མ་རེད་གསུངས་པ་རེད། དེ་ནས་ད་སངས་རྒྱས་ཀྱི་ས་ལ་དེ་བས་ཀྱང་གི་དེ་ནས་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་ལས་བྱུང་བ་ཟེར་ན་འདྲ། རྣམ་པར་རྟོག་པ་ཟེར་ན་འདྲ། མཚན་མར་འཛིན་པ་ཟེར་ན་འདྲ། དེ་ཚོ་ཚང་མ་ལོག་དེ་ནས་མེད་པ་ཆགས་པའི་ས་ལ། ཡེ་ཤེས་ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་འབའ་ཞིག་ཏུ་ངོ་བོར་གྱུར་པ། དེ་ཡང་ང་རང་ཚོ་སོ་སྐྱེ་གི་དེ་ནས་རྣམ་རྟོག་གི་བསམ་བློ་བཏང་བ་ནང་བཞིན་གྱི་དེ་ནས་ལྐོག་གྱུར་གྱི་དོན་ལ་བསམ་བློ་གཏོང་དགོས་པ་ལྟ་བུ་མ་ཡིན་པར་སངས་རྒྱས་ལ་ཤེས་བྱ་མ་ལུས་པ་མངོན་དུ་གྱུར་པ། འོ་དེ་འདྲས་ཅིག་ཆགས་ཡོད་རེད། དེ་བྱེད་དུས་དམིགས་པ་མེད་པར་རབ་ཏུ་ཞི་ཞེས། དེ་ནས་ད་ལྟ་དེ་དེའི་དོན་དག་དེ་འདུག་སེ་གོ་བ་ལེན་རྒྱུ་བྱས། ད་དེ་འདྲས་བཤད་དུས་ད་ནི་སངས་རྒྱས་ཀྱི་ས་ལ་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་བྱུང་གི་རྣམ་པར་རྟོག་པ་མ་ལུས་པ་ཐམས་ཅད་ཟད་པ་རེད། དམིགས་པ་མེད་པར་རབ་ཏུ་ཞི་བ་རེད་ཟེར་དུས། འོ་ན་སངས་རྒྱས་ཀྱིས་སེམས་ཅན་འགྲོ་དོན་ག་འདྲས་སེ་མཛད་ཀྱི་ཡོད་རེད་ཟེར་ན། ཡིད་བཞིན་ནོར་བུ་དཔག་བསམ་ཤིང་། ཇི་ལྟར་རེ་བ་ཡོངས་སྐོང་། དེ་བཞིན་གདུལ་བྱ་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུར་སྣང་ངོ་། ད་དཔེར་ན་ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ལྗོན་ཤིང་ཆེན་པོས་ཇི་ལྟར་སེམས་ཅན་ལ་ནོར་ལོངས་སྤྱོད་དགོས་འདོད་མ་ལུས་པ་སྩོལ་བར་བྱའོ་སྙམ་པའི་རྣམ་པར་རྟོག་པ་མེད་ཀྱང་། དེ་ནས་དེ་ལ་གསོལ་བ་བཏབ་མཁན་གྱི་གང་ཟག་ལ་རེ་བ་མ་ལུས་པ་ཡོངས་སུ་སྐོང་བ་དཔེ་དེ་བཞིན་དུ། སངས་རྒྱས་ཀྱིས་གདུལ་བྱ་སེམས་ཅན་རྣམས་ལ་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུ་རུ་སྣང་བ་ཡིན་ནོ། ད་སྔོན་སློབ་པ་ལམ་གྱི་དུས་ཀྱི་སྨོན་ལམ་གྱི་དབང་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གི་ནུས་པ་དང་སྨོན་ལམ་གྱི་དབང་གིས་དེ་ནས་སེམས་ཅན་གྱི་ངོར་རྒྱལ་བའི་སྐུར་སྣང་ནས་འགྲོ་དོན་མཛད་ཀྱི་ཡོད་རེད། རྟོག་པ་མེད་བཞིན་དུ་འབད་རྩོལ་མེད་བཞིན་དུ་དེ་ནས། ལས་བྱ་བ་འདི་དང་འདི་ལྟ་བུ་ཞིག་བྱའོ་སྙམ་པ་དང་། ཆོས་ཀྱི་འཁོར་ལོ་ཞིག་བསྐོར་བར་བྱའོ་སྙམ་པ་དང་། སེམས་ཅན་མང་པོ་ཞིག་སྡུག་བསྔལ་ལས་འདྲེན་པར་བྱའོ་སྙམ་པའི་འབད་རྩོལ་མི་དགོས་པ། རྣམ་པར་རྟོག་པ་མི་དགོས་པ། དེ་ནས་རྒྱལ་བའི་སྐུར་སྣང་ནས་མཛད་པ་འཕྲིན་ལས་མཛད་ཀྱི་ཡོད་རེད། དབང་གིས་རྒྱལ་བའི་སྐུར་སྣང་ངོ་། དཔེར་ན་ནམ་མཁའ་ལྡིང་གིས་ནི་མཆོད་སྡོང་བསྒྲུབས་ནས་བསྡད་གྱུར་པ། དེ་བསྡད་ཡུན་རིང་ལོན་ཀྱང་ནི། དུག་ལ་སོགས་པ་ཞི་བྱེད་བཞིན་ཟེར། ད་དེ་ལ་དོགས་པ་གང་ཟ་བ་ཟེར་ན། སྨོན་ལམ་གྱི་དབང་གིས་ཟེར་སོང་ན། སྨོན་ལམ་འདི་རྒྱག་མཁན་སུ་རེད་ཟེར་ན་བྱང་ཆུབ་སེམས་དཔའ་རེད། བདག་མངོན་པར་རྫོགས་པར་སངས་རྒྱས་པར་གྱུར་ཅིག་སངས་རྒྱས་ནས་སེམས་ཅན་ཐམས་ཅད་ལ་ཡང་དེ་ནས་མཐའ་ཡས་པའི་འགྲོ་དོན་དང་སྡུག་བསྔལ་ལས་དེ་ནས་འདྲེན་པའི་འདྲེན་པ་དམ་པར་གྱུར་ཅིག་སྙམ་པའི་དང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མཁན་དེ་བྱང་ཆུབ་སེམས་དཔའ་རེད་པ། དེ་བྱས་ཙང་སྨོན་ལམ་རྒྱག་མཁན་ཁོ་སྔོན་གྱི་སློབ་པ་ལམ་གྱི་སྐབས་ཀྱི་བྱང་ཆུབ་སེམས་དཔའ་དེ་རེད། ཡིན་ན་ཡང་སངས་རྒྱས་དུས་ཙང་ནས་དམིགས་པ་མེད་པར་རབ་ཏུ་ཞི་ནས་སྨོན་ལམ་ཡོད་ཚད་མར་ཟད་པས་སོ་ཟེར་བ་རེད། ཁོ་འདི་བྱས་སོང་བ་རེད། གང་ཟག་རྣམ་པར་རྟོག་པའི་ཀུན་སློང་མ་ལུས་པ་ཟད་སོང་སྤངས་སོང་བ་རེད། དེ་ནས་རྣམ་རྟོག་གི་ཀུན་སློང་ཐམས་ཅད་སྤངས་སོང་ན་སངས་རྒྱས་དེ་བྱང་ཆུབ་སེམས་དཔའི་གནས་སྐབས་ལས་བརྒལ་ནས། མངོན་པར་རྫོགས་པར་སངས་རྒྱས་ཡོད་དུས་ཙམ་པ། སྨོན་ལམ་རྒྱག་མཁན་དེ་བྱང་ཆུབ་སེམས་དཔའ་དེ་སོང་ཙང་བྱང་ཆུབ་སེམས་དཔའ་དེ་འདས་ཚར་ན་དེ་ནས་སངས་རྒྱས་ལ་དེའི་སྨོན་ལམ་ཇི་ལྟར་ན་ཡང་སྨོན་ལམ་གྱི་དབང་གིས་རྒྱལ་བའི་སྐུར་སྣང་ངོ་ཟེར་བ། སངས་རྒྱས་ལ་དེ་ནས་བྱང་ཆུབ་སེམས་དཔས་བཏབ་པའི་སྨོན་ལམ་དེ་ཇི་ལྟར་ན་འགྲུབ་པར་འགྱུར་རོ་སྙམ་ན་དེ་སྐྱོན་མེད་དེ། དཔེར་ན་ནམ་མཁའ་ལྡིང་གིས་མཆོད་སྡོང་ནམ་མཁའ་ལྡིང་གིས་མཆོད་སྡོང་བསྒྲུབས་ནས་བསྡད་གྱུར་པ། བྲམ་ཟེ་ས་ཀུ་ཟེར་མཁན་ཅིག་ཡང་ན་ཤང་ཀུ་ཡ་ཟེར་མཁན་འདུག་ད་བྲམ་ཟེ་ས་ཀུ་ཟེར་ན་འདྲ་ཤང་ཀུ་ཟེར་ན་འདྲ་སྔོན་བྲམ་ཟེ་ཅིག་གིས་དེ་བྱས་པ་རེད། ད་ལྟ་དེ་ནམ་མཁའ་ལྡིང་གི་རིག་སྔགས་གྲུབ་སོང་བ་རེད། ནམ་མཁའ་ལྡིང་གི་ད་ནམ་མཁའ་ལྡིང་གི་རིག་སྔགས་ཟེར་ན་ད་ནམ་མཁའ་ལྡིང་ཟེར་ན་དེ་བྱ་ཁྱུང་གི་རིག་སྔགས་ཟེར་མི་འགྲོ། དེ་ནམ་མཁའ་ལྡིང་གི་རིག་སྔགས་དེ་གྲུབ་གྲུབ་གྲུབ་རིག་སྔགས་དེ་གྲུབ་ཡོང་དུས་ཙ་ནས་དེ་ནས་ཁོང་གིས་ད་ལྟ་མཆོད་སྡོང་ཆེན་པོ་ཞིག་བཞེངས་པ་རེད། ད་སྐོར་ར་རྒྱག་ས་ཞིག་མི་ཚང་མ་ལོག་གི་ཅིག་གི་ཀླུ་ཡི་འཇིགས་པ་དང་དུག་གི་འཇིགས་པ་དང་། དེ་འདྲའི་གི་འཇིགས་པ་མང་པོ་ཅིག་སེལ་བར་བྱ་བའི་ཆེད་དུ་ཡ། དེ་ནས་དེ་དག་ལ་ཕན་པའི་ཆེད་དུ་དེ་ནས་ས་དང་རྡོ་དང་ཤིང་ལ་སོགས་པ་ལས་བྱས་པའི་མཆོད་སྡོང་ཆེན་པོ་ཅིག་བཞེངས་པ་རེད། དེ་ནས་དེ་བཞིན་དུ་དེ་ནས་མཆོད་སྡོང་དེ་ལ་དེ་ནས་ནམ་མཁའ་ལྡིང་གིས་རིག་སྔགས་ལེགས་པར་གྲུབ་པར་བྱས་ནས་ དེ་ནས་མཆོད་སྡོང་དེ་བཤམས་པ་རེད། དེ་ལྟ་བུའི་བྲམ་ཟེ་དེ་བསྡད་ནས་ཡུན་རིང་པོ་སོང་ན་ཡང་དེ་ནས་ནམ་མཁའ་ལྡིང་གི་མཆོད་སྡོང་དེ་གིས་སེམས་ཅན་མང་པོ་ལ་ཡང་དུག་ལ་སོགས་པ་སེལ་བའི་ཕན་ཡོན་ཆེན་པོ་ད་དུང་ཡང་ཐོབ་ཀྱི་ཡོད་རེད། འོ་དེ་དཔེར་ན་ནམ་མཁའ་ལྡིང་གི་མཆོད་སྡོང་བསྒྲུབས་ནས་བྲམ་ཟེ་སམ་བུ་འདས་པར་གྱུར་པ་གྱུར་ན་ཡང་འདས་ནས་ཡུན་རིང་ལོན་ན་ཡང་། མཆོད་སྡོང་བསྒྲུབས་ནས་འདས་གྱུར་པ། འདས་གྱུར་པ། དེ་ལྟ་བུའི་བྲམ་ཟེ་དེ་འདས་ནས་ཡུན་རིང་པོ་ལོན་ན་ཡང་མཆོད་སྡོང་དེས་དུག་ལ་སོགས་པ་ཞི་བྱེད་བཞིན། བྲམ་ཟེ་རིག་སྔགས་གྲུབ་པའི་མཆོད་སྡོང་དེ་གིས་དེ་ནས་དུག་ལ་སོགས་པ་ཞི་བར་ཕན་ཡོན་ཐོབ་པ་བཞིན་ནོ། དཔེ་དེ་གིས་གང་བཤད་པ་ཟེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྨོན་ལམ་བརྒྱབ་ནས་བསྐལ་པ་མང་པོ་ཕྱིན་ཚར་རེད། བསྐལ་པ་གྲངས་མེད་གསུམ་ཕྱིན་ཚར་བ། བྱང་ཆུབ་སེམས་དཔས་སྨོན་ལམ་བརྒྱབ་ནས་བསྐལ་པ་གྲངས་མེད་གསུམ་ཕྱིན་ཚར་བས་ད་སངས་རྒྱས་ལ་རྣམ་པར་རྟོག་པ་གང་ཡང་མེད་ན་ཡང་སྔོན་བྱང་ཆུབ་སེམས་དཔའི་སྨོན་ལམ་དེའི་མཐུ་གྲུབ་ནས་དེ་ནས་སངས་རྒྱས་ཀྱི་མཛད་པ་འཕྲིན་ལས་འབད་མེད་ལྷུན་གྲུབ་ཏུ་ཡོང་གི་ཡོད་རེད་གསུངས་ཡོད་དོན་དག་རེད། དུག་ལ་སོགས་པ་ཞི་བྱེད་བཞིན། བྱང་ཆུབ་སྤྱོད་པའི་རྗེས་སྟོན་པ། རྒྱལ་བའི་མཆོད་སྡོང་གྲུབ་པ་ཡང་། བྱང་ཆུབ་སེམས་དཔའ་མྱ་ངན་ལས། འདས་ཀྱང་དོན་རྣམས་ཐམས་ཅད་མཛད། ད་ངས་གོང་དུ་བཤད་ཚར་དོན་དག་དེ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སློབ་པ་ལམ་གྱི་སྐབས་སུ་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་བྱང་ཆུབ་སྤྱོད་པའི་རྗེས་སུ་མཐུན་པར་དེ་ནས་བྱང་ཆུབ་མཆོག་ཏུ་སེམས་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས་ནས་དེ་ནས་བྱང་ཆུབ་སྤྱོད་པ་དང་རྗེས་སུ་མཐུན་པར་རྒྱལ་བའི་མཆོད་སྡོང་རིམ་གྱིས་བསྐལ་པ་གྲངས་མེད་གསུམ་གྱི་བར་དུ་སྒྲུབ་པར་བྱས་ནས། སྒྲུབ་པར་བྱས་ནས་རྒྱལ་བའི་མཆོད་སྡོང་གྲུབ་པ་ཡང་། ད་མཆོད་སྡོང་སྒྲུབ་མཁན་ཁོ་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔས་བསྐལ་པ་གྲངས་མེད་གསུམ་དུ་སྒྲུབ་པ་པོ། རྒྱལ་བའི་མཆོད་སྡོང་གྲུབ་པ་ཡང་། དེ་ལྟ་བུའི་བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་ཟེར། ད་ས་བཅུ་རྒྱུན་མཐའ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡོད་སོང་ན་དེ་ནི་བྱང་ཆུབ་སེམས་དཔའ་མ་རེད་པ། དེ་ནི་ད་ལྟ་དེ་སངས་རྒྱས་རེད་པ། བྱང་ཆུབ་སེམས་དཔའི་གི་གནས་སྐབས་དེ་ཡོད་ནས་བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ཀྱང་། འདས་ནས་ཡུན་རིང་ལོན་ཀྱང་། དོན་རྣམས་ཐམས་ཅད་མཛད། རྫོགས་པའི་སངས་རྒྱས་ཀྱིས་སྔོན་གྱི་བྱང་ཆུབ་སེམས་དཔའི་ཐུགས་བསྐྱེད་སྨོན་ལམ་གྱི་མཐུ་ལ་བརྟེན་ནས་དེ་ནས་སེམས་ཅན་གྱི་འགྲོ་དོན་དཔག་ཏུ་མེད་པ་མཛད་པ་ཡིན། སེམས་མེད་པ་ལ་མཆོད་བྱས་པས། ཇི་ལྟར་འབྲས་བུ་ལྡན་པར་འགྱུར། གང་ཕྱིར་ཞུགས་པའམ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། ཤེས་ཕྱིར་རོ། ད་འོ་ན་རྫོགས་པའི་སངས་རྒྱས་ལ་ཡང་སེམས་ཅན་གྱི་འགྲོ་དོན་བྱའོ་སྙམ་པའི་གི་འབད་རྩོལ་གྱི་སེམས་པ་དང་ཀུན་སློང་གི་བསམ་བློ་དེ་ལྟ་བུ་རྩ་ནས་མེད་ན། དེ་ལྟ་བུའི་སེམས་མེད་པ། རྣམ་པར་རྟོག་པའི་སེམས་མེད་པ། ཁམས་གསུམ་གྱིས་བསྡུས་པའི་གི་སེམས་མེད་པ། སེམས་མེད་པ་ཟེར་གོ་རྒྱུ་རེད། སེམས་རྩ་ནས་མེད་པ་ཅིག་ལ་ཡང་གོ་བ་ལེན་རྒྱུ་ཡོད་མ་རེད། ལས་དང་པོ་པ་ཐམས་ཅད་སངས་རྒྱས་ཟེར་མཁན་དེ་སངས་རྒྱས་ཟེར་དུས་ས་རྡོ་ནང་བཞིན་ཆགས་མེད་ན་བསམ་ན་དེ་འདྲ་བསམ་རྒྱུ་ཡོད་མ་རེད། ད་ལྟ་དེ་སངས་རྒྱས་ལ་དེ་ནས་ཐོགས་སེམས་ཡོད་པ་མ་ཟད་ཕར་ཕྱིན་མངོན་པར་རྟོགས་པའི་རྒྱན་གྱི་སྐབས་སུ་ཆེན་པོ་གསུམ་ཟེར་ས་སེམས་ཆེན་པོ་ཟེར་མཁན་ཅིག་ཡོད་རེད་ཟེར་བཤད་ཡོད། ད་ལྟ་དེ་སྤང་བ་ཆེན་པོ་དང་རྟོགས་པ་ཆེན་པོ་ཟེར་ད་དེ་སངས་རྒྱས་ལ་ཆེན་པོ་གསུམ་ཟེར་མཁན་ཅིག་ལྡན་བསྡད་ཡོད་རེད་ཟེར་བཤད་ཡོད། དེ་བཞིན་དུ་རྫོགས་སངས་རྒྱས་ལ་ཡང་ད་གང་ལྟར་ཅིག་གིས་ང་རང་ཚོ་ནང་བཞིན་གྱི་རྣམ་པར་རྟོག་པའི་རྣམ་རྟོག་གི་དེ་ནས་སེམས་དེ་ལྟ་བུ་ཞིག་མེད་པ་ཡིན་ཙང་སེམས་མེད་ཆགས། དེ་ནས་སངས་རྒྱས་ལ་སེམས་ཅན་གྱི་འགྲོ་དོན་བྱའོ་སྙམ་པ་ལ་སོགས་པའི་ཀུན་སློང་གི་སེམས་མེད་པ་ལ་དེ་ལ་མཆོད་པ་རྒྱ་ཆེན་པོ་བྱས་པས་ཇི་ལྟར་ན་འབྲས་བུ་བསོད་ནམས་ཕུན་སུམ་ཚོགས་པ་ལྡན་པར་འགྱུར་སྙམ་ན། གང་ཕྱིར་ཞུགས་པའམ་མྱ་ངན་འདས། མཚུངས་པ་ཉིད་དུ་ཤེས་ཕྱིར་རོ། རྒྱུ་མཚན་གང་གི་ཕྱིར། སངས་རྒྱས་སྐུ་ཞལ་བཞུགས་པའི་དུས་སུ་མཆོད་པ་བྱས་པའམ། སྐུ་མྱ་ངན་ལས་འདས་པའི་དུས་སུ་ལ་ཡང་དེ་ནས་སྐུ་གདུང་རིང་བསྲེལ་ལ་མཆོད་པ་བྱས་པ་གཉིས་དེ་ནས་མཚུངས་པ་ཉིད་དུ་ཤེས་པའི་ཕྱིར་ན། མཚུངས་པ་ཉིད་དུ་ཤེས་པའི་ཕྱིར་ན། ཟེར་ན་དེ་ལ་ཕན་ཡོན་མཚུངས་པ་ཤེས་པའི་ཕྱིར། མཆོད་རྟེན་བསྐོར་བའི་ཕན་ཡོན་བཤད་པའི་མདོ་ཡི་ནང་དུ་ལ། གང་ཞིག་ཞུགས་ལ་མཆོད་པ་དང་། མྱ་ངན་འདས་པའི་སྐུ་གདུང་ལ། སེམས་ནི་མཉམ་པར་དང་བ་ཡིས། བསོད་ནམས་ལ་ནི་ཁྱད་པར་མེད་གསུངས། དེ་ནི་སངས་རྒྱས་སྐུ་ཞལ་བཞུགས་པའི་དུས་སུ་ལ་དེ་ནི་མཆོད་པ་རྒྱ་ཆེན་པོ་ཕུལ་བའི་ཕན་ཡོན་དང་། སྐུ་མྱ་ངན་ལས་འདས་ནས་སྐུ་གདུང་གི་རིང་བསྲེལ་ལ་དེ་ནི་མཆོད་རྟེན་ལྟ་བུ་ལ་མཆོད་པ་ཕུལ་བ་ལ་དེ་ནི་ཁྱད་པར་ཡོད་མ་རེད། ད་དེ་འདྲ་བྱེད་དུས་ད་ནི་ང་རང་ཚོ་དཔེར་ན་ཆ་བཞག་ན་ད་གསང་སྔགས་ཀྱི་ལམ་ཉམས་སུ་ལེན་མཁན་ཚོ། བླ་མ་སྐུ་ཞལ་བཞུགས་པའི་དུས་ལ་ཡང་དེ་ནི་མཆོད་པ་བྱས་པ་དང་བླ་མའི་སྐུ་གདུང་གི་རིང་བསྲེལ་ལ་ཡང་མཆོད་པ་ཕུལ་བ་དེ་གཉིས་དེ་ནི་བསོད་ནམས་མཉམ་པ་ཡིན་གསུང་ཡ་དེ་ཡང་གོ་བ་གཅིག་པ་ལེན་དགོས་རེད། མཚུངས་པ་རེད། དེ་གིས་གང་བཤད་པ་ཟེར་ན་དེ་ནི་བྱང་ཆུབ་སེམས་དཔའ་བསྐལ་པ་གྲངས་མེད་གསུམ་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རླབས་པོ་ཆེ་བསགས། དེ་ནས་ཚོགས་གཉིས་རླབས་པོ་ཆེ་བསགས། དེ་བྱང་ཆུབ་སེམས་དཔའ་དེ་བཞུགས་པའི་དུས་སུ་ལ་ཡང་དེ་ནས་ཀུན་སློང་གི་བསམ་བློ་ཡོད་པ་ཡིན་པ་རེད། དེ་ལ་ཡང་མཆོད་པ་ཕུལ་བ་དང་། བྱང་ཆུབ་སེམས་དཔའ་མྱ་ངན་ལས་འདས་ནས་སངས་རྒྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ནས་དེ་ལ་ཡང་དེ་ནས་ སེམས་ཅན་གྱི་འགྲོ་དོན་བྱའོ་སྙམ་པའི་ཀུན་སློང་གི་བསམ་བློ་གཏོང་རྒྱུ་མེད་པ་དེ་འདྲས་ཅིག་ལ་ཡང་མཆོད་པ་ཕུལ་ན་ཡང་བསོད་ནམས་གཅིག་པ་རེད། གཅིག་པ་རེད་ཟེར་ཡ་གཅིག་བྱས། དེ་ནས་སངས་རྒྱས་རང་ཞལ་བཞུགས་པའི་དུས་སུ་མཆོད་པ་ཕུལ་བ་དང་སྐུ་མྱ་ངན་ལས་འདས་ནས་རིང་བསྲེལ་ལ་མཆོད་པ་ཕུལ་བ་གཉིས་དེ་ནས་ཕན་ཡོན་གཅིག་པ་རེད། ཀུན་རྫོབ་བམ་ནི་དེ་ཉིད་དུའང་རུང་སྟེ་དེ་འབྲས་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་བཅས་པ་བཞིན། དེ་འདྲ་ཡིན་དུས་དེ་ནས། ཁོ་བོ་ཅག་དབུ་མ་པ་རྣམས་ཀྱིས་སངས་རྒྱས་ལ་མཆོད་པ་ཕུལ་ནས་བསོད་ནམས་རྒྱ་ཆེན་པོ་ཐོབ་པ་དེ་ནི་ཀུན་རྫོབ་ཏུ་ཡིན་པ་ཁས་ལེན་ཏོ། ཀུན་རྫོབ་བམ་ནི། ཀུན་རྫོབ་བམ་ནི་ཟེར་ན། དབུ་མ་པའི་ལུགས་ལྟར་དུ་སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་ཀུན་རྫོབ་ཏུ་ཐོབ་པར་འདོད་པའམ་ནི། དེ་ཉིད་དུའང་ཟེར་ན། མདོ་སྡེ་པ་ལ་སོགས་པ་ཉན་ཐོས་ཀྱི་སྡེ་པ་རྣམས་ཀྱིས་སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་དེ་དོན་དམ་དུ་དེ་ནས་བསོད་ནམས་རྫས་སུ་གྲུབ་པ་ཅིག་དངོས་པོར་གྲུབ་པ་ཅིག་བདེན་པས་གྲུབ་པ་ཅིག་ཐོབ་ཀྱི་ཡོད་པ་འདོད་ཀྱི་ཡོད་རེད། ཀུན་རྫོབ་བམ་ནི་དེ་ཉིད་དུའང་དོན་དམ་པར་འདོད་མཁན་ཁྱེད་རང་ཚོ་ཉན་ཐོས་སྡེ་པ་རྣམས་ཀྱི་འདོད་པ་བཞིན་དུ་ལ་དེ་ནས་དོན་དམ་པར་སངས་རྒྱས་ལས་འབྲས་བུ་ཐོབ། མཆོད་པའི་བསོད་ནམས་ཐོབ་པར་འདོད་ན་ཡང་འདྲ་སྟེ། དེ་ཉིད་གང་ལྟར་ཡང་རུང་སྟེ། དེ་འབྲས་ལུང་ལས་ཡིན། དབུ་མ་པའི་ལུགས་ལྟར་དུ་ལ། སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་ཀུན་རྫོབ་ཏུ་ཐོབ་པར་འདོད་ན་ཡང་འདྲ། དངོས་པོ་སྨྲ་བའི་ལུགས་ལྟར་དུ་ལ་སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་དོན་དམ་པར་འདོད་ན་ཡང་འདྲ་སྟེ། དེ་གཉིས་ཀ་ལུང་ལས་ཡིན་ཟེར་བ་རེད། གང་ལྟར་དེ་འབྲས་ལུང་ལས་ཡིན། སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་དེ་ཀུན་རྫོབ་ཡིན་ཀྱང་འདྲ་དོན་དམ་ཡིན་ཀྱང་འདྲ། གང་ལྟར་ལུང་ལ་བརྟེན་ནས་དེ་ལ་མཆོད་པ་ཕུལ་བའི་བསོད་ནམས་གྲུབ་ཀྱི་ཡོད་པ་དེ་ལུང་ལ་བརྟེན་ནས་ཁས་ལེན་དགོས་རེད། རུང་སྟེ་དེ་འབྲས་ལུང་ལས་ཡིན། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་བཅས་པ་བཞིན། དཔེར་ན། དངོས་པོ་སྨྲ་བ་རྣམས་ཀྱིས་ཁས་བླངས་པའི་བདེན་པས་གྲུབ་པའི་སངས་རྒྱས་ལ་མཆོད་པ་ཕུལ་བ་ལ་བརྟེན་ནས་བདེན་པས་གྲུབ་པའི་བསོད་ནམས་ཀྱིས་ཐོབ་པར་འདོད་པ་བཞིན་དུ། ཐོབ་པར་འདོད་པ་བཞིན་དུ་སངས་རྒྱས་ལ་མཆོད་པ་ཕུལ་བའི་དེ་ནས། རྣམ་པར་རྟོག་པ་མཐའ་དག་འགག་པ་དང་། གཅིག་གིས་ཁམས་གསུམ་གྱིས་བསྡུས་པའི་སེམས་དང་སེམས་ལས་བྱུང་བའི་མ་ལུས་པ་ཐམས་ཅད་འགག་པས་དེ་ནས་སངས་རྒྱས་དེ་ལ་མཆོད་པ་ཕུལ་བའི་བསོད་ནམས་ཐོབ་རྒྱུ་ཡོད་པ་དེ་ནི། བདེན་གྲུབ་ཀྱི་སངས་རྒྱས་ལ་མཆོད་པ་ཕུལ་བའི་བསོད་ནམས་ཐོབ་རྒྱུ་ཡོད་པ་དང་གཅིག་པ་རེད་གསུངས། དཔེར་ན་བདེན་པའི་སངས་རྒྱས་ལ་ཇི་ལྟར་འབྲས་བུ་བཅས་པ་བཞིན་ནོ་སྟེ་དེ་བཞིན་དུ་ཁས་ལེན་པ་ཡིན་ནོ། ཁས་ལེན་པ་ཡིན་ནོ། བདེན་པ་མཐོང་བས་གྲོལ་འགྱུར་གྱི། སྟོང་ཉིད་མཐོང་བས་ཅི་ཞིག་བྱ། གང་ཕྱིར་ལུང་ལས་ལམ་དེ་ནི། མེད་པར་བྱང་ཆུབ་མེད་པར་གསུངས། ཞེས་གསུངས་ཏེ། ཞེས་གསུངས་ཏེ། ད་འདི་དོན་དམ་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ལམ་དེ་ལ་དེ་ནི་ལོག་རྟོག་བཀག་ཡོང་གི་ཡོད་རེད། དེ་ཡིན་དུས་ད་ནི་དེ་ནི། ད་འདི་ཉན་ཐོས་པ་རྣམས་ཀྱི་བསམ་ཚུལ་ཞིག་ཡོད་རེད། དེ་གྲུབ་མཐའི་སྒྲོ་འདོགས་རེད། ཉན་ཐོས་པ་རྣམས་ཀྱི་དཔེར་ན་ད་ལྟ་ཉན་ཐོས་ལ་ཡང་མང་པོས་བཀུར་བའི་སྡེ་པ། ཕར་ཕྱིན་པའི་སྡེ་པ། དེ་ནས་གནས་བརྟན་པའི་སྡེ་པ། དེ་ནས་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་ཉན་ཐོས་རྩ་བའི་སྡེ་བཞི་ཡོད་རེད། དེ་ལ་གྱེས་ཁ་18་ཡོད་རེད། དེ་ནས། དེ་དག་ལ་ཕལ་ཆེ་བ་ད་ག་ལ་གང་འཚམ་དེ་ང་རང་ཚོ་གྲུབ་མཐའ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཟེར་ཏེ་མིང་བཏགས་རེད། དེ་ནས་བཤད། ད་དེ་བྱེད་དུས་ཉན་ཐོས་པ་དེ་དག་གིས་ད་ཉན་ཐོས་དེ་དག་གིས་གང་བསམ་དགོས་རེད་ཟེར་ན། བདེན་པ་མཐོང་བས་གྲོལ་འགྱུར་ཏེ། སྟོང་ཉིད་མཐོང་བས་ཅི་ཞིག་བྱ། སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར་གནང་བ་རེད། སྡུག་བསྔལ་བདེན་པ་གི་ཆོས་ཉིད་རྟོགས་ཡོང་དུས་ད་ནས། སྡུག་བསྔལ་བདེན་པའི་གནས་ཚུལ་རྟོགས་ཡོང་དུས་ད་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་དེ་རྟོགས། ཀུན་འབྱུང་བདེན་པའི་གི་གང་ཟེར་བ་རང་བཞིན་དེ་རྟོགས་ཡོང་དུས་ད་ནས་རྒྱུ་དང་ཀུན་འབྱུང་རབ་སྐྱེས་རྐྱེན་བྱས། ལམ་གྱི་བདེན་པའི་གི་གནས་ལུགས་རྟོགས་ཡོང་དུས་ད་ནས་ལམ་རིགས་གྲུབ་པ་ངེས་འབྱིན་བྱས། འགོག་བདེན་གྱི་གནས་ལུགས་རྟོགས་ཡོང་དུས་ད་ནས་འགོག་གཞི་གྱ་ནོམ་ངེས་འབྱུང་བྱས། དེ་བདེན་བཞི་མི་རྟག་16་གི་གནས་ལུགས་རྟོགས་པ་ལ་བརྟེན་ནས་དེ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་ནས་ཐར་པ་མྱ་ངན་ལས་འདས་པ་ཐོབ་པར་འགྱུར་གྱི། དེ་བདེན་པ་མཐོང་བས་གྲོལ་འགྱུར་གྱི། དབུ་མ་པས་བཤད་པའི་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་པ་ལ་དགོས་པ་ཅི་ཞིག་ཡོད། དེ་ཕན་ཐོགས་ཡོད་མ་རེད། དགོས་མ་རེད། དེ་ནས་སྟོང་ཉིད་མཐོང་བས་ཅི་ཞིག་བྱ་ཟེར་ཉན་ཐོས་པ་རྣམས་ཀྱིས་དེ་འདྲས་ཟེར་གྱི་ཡོད་རེད། དེ་སྟོང་པ་ཉིད་རྟོགས་པ་ལ་དགོས་པ་མེད་དོ། དེ་ནི་སྟོང་པ་ཉིད་རྟོགས་པ་ལ་དགོས་པ་མེད་དོ་ཟེར། ད་ཉན་ཐོས་པའི་གྲུབ་མཐའི་སྒྲོ་འདོགས་ཀྱི་འོ་དུ་ཟེར་ཞིག་ཡོད། ད་དེ་ལ་རིམ་གྱིས་དགག་པ་བསྟན་ཡོང་དུས་ད་ནས་དེ་ནས་གང་ཕྱིར་ལུང་ལས་ལམ་དེ་ནི། མེད་པར་བྱང་ཆུབ་མེད་པར་གསུངས། དེ་ནས། སྟོང་པ་ཉིད་མཐོང་བའི་དགོས་པ་ཡོད། རྒྱུ་མཚན་ཡོད་རེད། དེ་ནས་རྒྱུ་མཚན་གང་གི་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ལས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས། ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་པའི་ལམ་འདི་མེད་ན། ལམ་འདི་ནི་མེད་པར་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་འདི་ ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཕྱིན་པའི་ལམ་ཟེར་ན་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ་དེ་ལ་ཟེར་དགོས་རེད། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ལམ་དེ་མེད་པར། དེ་ནས་བྱང་ཆུབ་གང་ཡང་མེད་པར་གསུངས་སོ། ཉན་ཐོས་ཀྱི་བྱང་ཆུབ་དང་རང་སངས་རྒྱས་ཀྱི་བྱང་ཆུབ་དང་ཐེག་པ་ཆེན་པོའི་བྱང་ཆུབ་ཀྱང་མེད་པར་གསུངས་པ་སྟེ། ག་འདྲས་སུ་གསུངས་པར་ཟེར་ན། གང་དག་བདེ་གཤེགས་ཉན་ཐོས་འགྱུར་བར་བྱ་སྙམ་དང་། རང་སངས་རྒྱས་དང་དེ་བཞིན་ཆོས་རྒྱལ་འགྱུར་འདོད་པ། བཟོད་པ་འདི་ལ་མ་བརྟེན་ཐོབ་པར་མི་ནུས་ཏེ། དཔེར་ན་ཕ་རོལ་མཚོ་རོལ་སྦྲང་མ་མི་མཐོང་བཞིན་ཟེར། དེ་ནས་ཐེག་པ་གསུམ་ཡིན་ན་འཕགས་པའི་གང་ཟག་བཞི། ཉན་ཐོས་རང་སངས་རྒྱས་བྱང་ཆུབ་སེམས་དཔའ་འཕགས་པ་རྫོགས་པའི་སངས་རྒྱས་དང་བཅས་པ། འཕགས་པའི་གང་ཟག་བཞི་པོ་དེ་འཁོར་བ་ལས་གཏན་དུ་ཐར་བའི་ཐར་པ་ཐོབ་སོང་། ཐར་པ་མྱ་ངན་ལས་འདས་པ་ཐོབ་སོང་བའི་འཕགས་པའི་གང་ཟག་བཞི་པོ་དེ་གི་གོ་འཕང་དེ་ཐོབ་པར་བྱེད་དགོས་ན། བྱང་ཆུབ་དེ་དག་ཐོབ་པར་བྱེད་དགོས་ན། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་འདི་ལ་བརྟེན་དགོས་སོ་ཟེར་ནས་སངས་རྒྱས་ཀྱིས་གསུངས་པ་རེད། དེ་གཅིག་བྱས། གཞན་ཡང་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ཡི་ནང་དུ་ལ་ཡང་། རབ་འབྱོར་ཉན་ཐོས་ཀྱི་ས་ལ་སློབ་པར་འདོད་པས་ཀྱང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། རང་སངས་རྒྱས་ཀྱི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཆེན་པོའི་ས་ལ་སློབ་པར་འདོད་པས་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ་གསུངས། དེ་འདྲ་བྱེད་དུས་ད་ནི་དེ་ནས་གང་ཕྱིར་ལུང་ལས་ལམ་འདི་ནི། ཟེར་སོང་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལུང་ལས། ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལམ་འདི་ནི་མེད་པར། ཐེག་པ་གསུམ་གྱི་བྱང་ཆུབ་གང་ཡང་ཐོབ་པ་མེད་པར་གསུངས་སོ། དཔལ་ལྡན་ཟླ་བས། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་གྲུབ་ཡོད་མིན་གསུངས་པ་རེད། འོ་དེའི་དོན་དག་དེ་འདྲ་ཞིག་གསུངས་ཡོང་དུས་ཙང་ནས་དེ་ནས་དེ་ལ་གོ་བ་ལེན་དུས། ཐེག་པ་ཆེན་པོ་པ་རྣམས་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་གསུང་རབ་ལས་བསྟན་པའི་ལྟ་བ་དེ་མ་རྟོགས་པ་ཐེག་པ་གསུམ་གྱི་བྱང་ཆུབ་གང་ཡང་ཐོབ་རོགས་བྱེད་པ་ཐོབ་ཀྱི་མ་རེད། ཐོབ་ཡག་ཐབས་ཡོད་མ་རེད་གསུངས། མེད་པར་བྱང་ཆུབ་མེད་པར་གསུངས། ད་དེ་ད་རྙོག་དྲ་ལྷག་ཙང་རྙོག་དྲ་གང་ལྷག་ཟེར་ན་ཉན་ཐོས་པ། ཤེར་ཕྱིན་གྱི་མདོ་ཡི་ནང་ལ་ད་དེ་འདྲ་གསུངས་ཡོད་རེད། ད་ལྟ་དེ། དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ལྟ་བ་དེ་མེད་ན་ཉན་ཐོས་ཀྱི་ཐར་པ་ཡང་ཐོབ་ཀྱི་མ་རེད། རང་སངས་རྒྱས་ཐར་པ་ཡང་ཐོབ་ཀྱི་མ་རེད། ཐེག་པ་ཆེན་པོའི་ཐར་པ་ཡང་ཐོབ་ཀྱི་མ་རེད་ཟེར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་ནང་ལ་དེ་འདྲ་གསུངས་ཡོད་རེད། ཡིན་ནའི་མདོ་དེ་ཁས་ལེན་གྱི་མེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དེ་ཁས་ལེན་གྱི་མེད། དེ་དེ་སངས་རྒྱས་བཀའ་མ་རེད་ཟེར་གོ་ད། འོ་དེ་བྱེད་དུས་ད་ནས་ད་དེ་ལ་དེ་ནས་རྩོད་པ་དེ་དེ་ནས་མང་རུ་ཕྱིན་པ་རེད། གལ་ཏེ་ཐེག་ཆེན་མ་གྲུབ་ན་ཟེར་ད་ཉན་ཐོས་ཟེར་དེ་སྤྱིར་བཏང་གི་ཐེག་པ་ཆེན་པོའི་མདོ་དེ་ཁས་ལེན་གྱི་མེད་ཟེར། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་གྱི་མེད་ཟེར་ན། གལ་ཏེ་ཐེག་ཆེན་མ་གྲུབ་ན་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། འོ་ན་ཉན་ཐོས་ཁྱོད་རང་ཚོ་གི་ཁས་ལེན་རྒྱུའི་ལུང་སྡེ་བཞི་འདྲ་བོ་དང་ལུང་རྣམ་འབྱེད་དང་ཕྲན་ཚེགས་དང་ཞུ་བ་ལྟ་བུའི་གི་དེ་ནས་ལུང་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་གང་ཡོད་དམ། གལ་ཏེ་ཁྱོད་ཀྱི་ལུང་ནི་ཇི་ལྟར་འགྲུབ། ཉན་ཐོས་ཁྱོད་རང་ཚོ་གི་དེ་ནས་ལུང་སྡེ་བཞི་དང་རྩ་བའི་ལུང་སོ་སོར་ཐར་པ་བཤད་པའི་ལུང་མདོ་ལུང་སྡེ་བཞི། ལ་སོགས་པ་དེ་དག་ད་ལྟ་དེ་སངས་རྒྱས་ཀྱི་བཀའ་ཡིན་པའི་རྒྱུ་མཚན་གང་ཡོད་དམ་ཟེར། ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ་ཟེར། གང་ཕྱིར་གཉིས་ཀ་ལ་དེ་གྲུབ་དང་ལ་དེ་གྲུབ་ཟེར། ད་ཉན་ཐོས་ཀྱི་དེ་རྒྱུ་མཚན་དུ་འགོད་འགྲོ། གང་ཕྱིར་གཉིས་ཀ་ལ་དེ་གྲུབ་ཟེར་ན། མདོ་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པའི་རྩོད་པ་རྒྱག་མེད་རེད། གཉིས་ཀ་ཁས་ལེན་དགོས་རེད། ཐེག་པ་ཆེན་པོ་ཁྱོད་རང་ཚོ་གིས་ཁས་ལེན་དགོས་རེད། ང་ཚོས་ཁས་ལེན་དགོས་རེད། ང་ཚོ་གཉིས་ཀ་གིས་ཁས་ལེན་ཚར་ཚེ་དེ་ལ་རྩོད་པ་མེད་པ་ཟེར་དང་ནས། ད་ཐེག་པ་ཆེན་པོ་ཁྱོད་རང་ཚོ་གིས་བཤད་ཡག་དབུ་མ་པ་ཁྱོད་རང་ཚོ་གིས་བཤད་ཡག་གི་ཕར་ཕྱིན་དང་ཟེར་མཁན་གྱི་ཐེག་ཆེན་གྱི་མདོ་དེ་ཚོ་ང་ཚོས་ཁས་ལེན་དགོས་རེད། བྱས་ཙང་དེ་ད་ལྟ་ཡོང་གི་མེད་འདུག་ཟེར། དེ་ཡིན་དུས་ཁྱོད་ཀྱི་ལུང་ནི་ཇི་ལྟར་གྲུབ་ཟེར། གང་ཕྱིར་གཉིས་ཀ་ལ་དེ་གྲུབ་ཟེར། ལུང་སྡེ་བཞི་ལ་སོགས་པ་དེ་དག་ཐམས་ཅད་དབུ་མ་པ་དང་ཉན་ཐོས་ཀྱི་སྡེ་པ་གཉིས་ཀ་ལ་གྲུབ་པ་ཡིན་ཙང་། དེ་ནི་དེ་གྲུབ་པ་ཡིན་ནོ་ཟེར་ན། གཉིས་ཀ་ལ་གྲུབ་པ་ཡིན་ནོ་ཟེར་ན། ད་ཞི་བ་ལྷ་རང་གི་དེ་ལ་ཆོག་མི་འདུག་ཟེར། རིགས་པ་དེ་ལ་ཆོག་མི་འདུག་ཟེར། དང་པོ་ཁྱོད་ལ་འདི་མ་གྲུབ་ཟེར། གཉིས་ཀ་ལ་གྲུབ་ཟེར་ག་ཟེར་བ། རང་ཉན་ཐོས་པ་དང་ང་དབུ་མ་པ་གཉིས་ལ་ཡང་དེ་ནས་གཉིས་ཀ་ལོག་གི་དེ་ནས་ད་ལྟ་དེ་མདོ་ལུང་སྡེ་བཞི་དེ་སངས་རྒྱས་ཀྱི་བཀའ་ཡིན་པར་གྲུབ་པ་དེའི་ཕྱིར་ན་དེ་རྒྱུ་མཚན་གཞན་དག་དགོས་མ་རེད་ཟེར་ན། རང་ལ་དེ་ནས་ད་ལྟ་དེ་ལུང་སྡེ་བཞི་དེ་གཉིས་ཀ་ལ་ག་འདྲས་སེ་གྲུབ་ཟེར། རང་ལ་ག་འདྲས་སེ་གྲུབ་པ་ཟེར། ང་ལ་གྲུབ་པར་ཆ་བཞག་དབུ་མ་པ་ང་ལ་དེ་ནས་ད་ལུང་སྡེ་བཞི་དེ་སངས་རྒྱས་བཀའ་ཡིན་པར་གྲུབ་པ་ཟེར། རང་སྐྱེས་དུས་ནས་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པར་ག་ག་གོ་ཟེར། དེ་ནས་ད་ལྟ་དེ་རང་ལ་གྲུབ་རྟགས་དེ་ག་གྲུབ་ཟེར་བ་དེའི་རྒྱུ་མཚན་ཤོད་རེད་ཟེར། དེ་ནས་ད་དབུ་མ་པའི་ལུང་སྡེ་བཞི་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་དགོས། ཁས་ལེན་དགོས་དུས་ད་ནས། ཉན་ཐོས་པ་ཐམས་ཅད་ཁས་ལེན་པ་མ་ཟད་དབུ་མ་པའི་ལུང་སྡེ་བཞི་འདུལ་བ་ལུང་སྡེ་བཞི་དེ་སངས་རྒྱས་བཀའ་ཡིན་པ་ཁས་ལེན། ད་དབུ་མ་པ་རང་ཉིད་ཀྱི་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པ་ཁས་ལེན་སྟངས་ཀྱི་རྒྱུ་མཚན་དེ་ཉན་ཐོས་ལ་ཧ་མ་ཤེས་པ་བྱས། ཉན་ཐོས་པ་ཁྱོད་རང་ལ་དང་པོ་ཨ་ལ་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པ་ག་སེ་གྲུབ་ཆོག་དེ་ཤོད་ནས་ཟེར། གང་ཕྱིར་གཉིས་ཀ་ལ་དང་པོ་ཁྱོད་ལ་དེ་མ་གྲུབ། ཁྱོད་རང་ལ་ཡང་དེ་མ་གྲུབ་པ་ཡིན་ཟེར། དང་པོ་ཁྱོད་ལ་དེ་མ་གྲུབ་པའི་རྒྱུ་མཚན་དེ་གང་ལགས་ཟེར་ན། ཁྱོད་རང་སངས་རྒྱས་ཀྱི་བསྟན་པ་ལ་མ་ཞུགས་གོང་ལ། ད་ག་དུ་གཞན་གྲྭ་པ་མ་བྱས་གོང་ལ་ཡང་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པ་མ་གྲུབ་པ་ཁོ་རང་དང་པོ་ཁྱོད་ལ་དེ་མ་གྲུབ་ཟེར། ཁོ་རང་ཉན་ཐོས་ཀྱི་གྲུབ་མཐའ་ལ་སངས་རྒྱས་ཀྱི་གྲུབ་མཐའ་ལ་མ་ཞུགས་གོང་ལ། ཉན་ཐོས་ཁོ་རང་སངས་རྒྱས་ཀྱི་གྲུབ་མཐའ་ལ་མ་ཞུགས་གོང་ལ། དེ་ནས་ད་ལྟ་ལུང་སྡེ་བཞི་སངས་རྒྱས་ཀྱི་བཀའ་ཡིན་པ་མ་གྲུབ་པ་རེད། དང་པོ་ཁྱོད་ལ་དེ་མ་གྲུབ་ཟེར། ག་དེ་ཉན་ཐོས་ན་རེ། དང་པོ་ང་སྐྱེས་ཙམ་ཉིད་ནས་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པ་ད་ཧ་གོ་མེད། ད་ལྟ་དེ་ང་སངས་རྒྱས་ཀྱི་བསྟན་པ་ལ་མ་ཞུགས་གོང་ལ་ལུང་སྡེ་བཞི་སངས་རྒྱས་ཀྱི་བཀའ་ཡིན་པ་ཧ་གོ་མེད། ཡིན་ནའི་ང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་རྗེས་སུ་ལ་ཡ་དེ་ནས་གང་ག་ཟེར་ན། ལུང་སྡེ་བཞི་དེ་ཀློག་ཡོང་དུས་ཙང་ནས་དེ་ནས་སངས་རྒྱས་བཀའ་ཡིན་པའི་རྒྱུ་མཚན་སྐོར་མདོ་སྡེ་ལ་སྣང་། མདོ་སྡེ་ལ་འཇུག་འདུལ་བ་ལ་སྣང་། མངོན་པའི་ཆོས་ཉིད་དང་མི་འགལ་བ་ཟེར་མཁན་གྱི་རྒྱུ་མཚན་ཐོག་སོང་། དེ་ནས་ད་ལྟ་དེ། གནས་བརྟན་འོད་སྲུང་ཆེན་པོ་ལ་སོགས་པའི་གི་ཡང་ན་མ་སྟོན་པའི་གཏད་རབས་དེ་ཚོ་ལ་རིམ་པ་བཞིན་དུ་བལྟས་ཡོང་དུས་ད་ནས་གཏད་རབས་ཆེན་པོ་བདུན་ལ་སོགས་པ་ལ་བླ་མ་བརྒྱུད་པ་དང་མ་སོང་ནས་དེ་ནས་བརྒྱུད་པའི་གི་གཅིག་གིས་གཅིག་ལ་ཡང་རིམ་པས་བལྟས་ཡོང་དུས་ད་ནས་དེ་ནས་ལུང་སྡེ་བཞི་སངས་རྒྱས་ཀྱི་ལུང་རྣམ་དག་ཡིན་པ་ཧ་གོ་བྱུང་སྙམ་ན། འོ་ད་རྐྱེན་གང་གིས་ནི་དེར་ཡིད་ཆེས། དེ་ནི་ཐེག་ཆེན་ལ་ཡང་མཚུངས། ད་ཁྱོད་རང་གིས་ཐེག་པ་ཆེན་པོའི་ཁྱོད་རང་སངས་རྒྱས་ཀྱི་བསྟན་པ་ལ་ཞུགས་དུས་ཙ་ནས་ལུང་སྡེ་བཞི་སངས་རྒྱས་བཀར་གྲུབ་སྟངས་ཅིག་འདུག་ག། དང་པོ་སངས་རྒྱས་ཀྱི་བསྟན་པ་ལ་མ་ཞུགས་གོང་ལ་ལུང་སྡེ་བཞི་སངས་རྒྱས་བཀའ་ཡིན་པ་ཧ་གོ་མ་འོ། ད་ཉན་ཐོས་པ་ཁོ་རང་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཞུགས་པའི་རྗེས་སུ་ལུང་སྡེ་བཞི་སངས་རྒྱས་ཀྱི་བཀའ་ཡིན་པ་ཁས་ལེན་པའི་རྒྱུ་མཚན་ཅིག་ཡོད། འོ་དེའི་རྒྱུ་མཚན་དེ་གས་དེ་ཐེག་པ་ཆེན་པོ་ལ་གཅིག་པ་གཅིག་རྐྱང་རེད་ཟེར། རྐྱེན་གང་གིས་ནི་དེར་ཡིད་ཆེས། ཁྱོད་རང་ཉན་ཐོས་པ་ཁྱོད་རང་ལ། ལུང་སྡེ་བཞི་སངས་རྒྱས་ཀྱི་བཀའ་ཡིན་པ་ཡིད་ཆེས་པའི་རྐྱེན། དཔེར་ན་མདོ་སྡེ་ལ་འཇུག་འདུལ་བ་ལ་སྣང་། མངོན་པའི་ཆོས་ཉིད་དང་མི་འགལ་བ། སྟོན་པའི་གཏད་རབས་བདུན་ལ་སོགས་པའི་གི་ཡང་ན་མ་ཡིད་ཆེས་པའི་གི་སྐྱེས་བུ་དམ་པ་རྣམས་ལ་རིམ་པ་བཞིན་དུ་གཅིག་གིས་གཅིག་ལ་བརྒྱུད་ནས་བྱུང་བ་ཡིན་ཙང་། དེ་ནས་སངས་རྒྱས་ཀྱི་བཀའ་ཡིན་པ་ཡིད་ཆེས་ཡོད་པའི་གི་རྐྱེན་གང་དང་རྒྱུ་མཚན་གང་དེ་ནི། རྐྱེན་གང་གིས་ནི་སངས་རྒྱས་ཀྱི་བཀའ་ཡིན་པ་དེར་ཡིད་ཆེས་པའི་རྒྱུ་མཚན་དེ་ནི། ཐེག་པ་ཆེན་པོའི་དེ་ནས་བཀའ་སྤྱི་དང་བྱེ་བྲག་ཕ་རོལ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལྟ་བུ་ལ་ཡང་མཚུངས་སོ། དེ་ནི་ཐེག་པ་ཆེན་པོ་ཐེག་ཆེན་ལ་ཡང་མཚུངས། གང་ཡིན་ཟེར་ན། དཔེར་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་གི་མདོ་དེ་དེ་ནས་མདོ་སྡེ་ལ་འཇུག་འདུལ་བ་ལ། ཐེག་པ་ཆེན་པོའི་མདོ་སྡེ་ལ་འཇུག་ཐེག་པ་ཆེན་པོའི་འདུལ་བ་ལ་སྣང་། ཐེག་པ་ཆེན་པོའི་མངོན་པའི་ཆོས་ཉིད་དང་མི་འགལ་བ་ཡིན་པའི་རྒྱུ་མཚན་དེ་ཚང་འདུག་བ། དེ་ག་ནང་བཞིན་གྱི་དེ་ནས་རྒྱལ་བ་བྱམས་པ་དང་རྗེ་བཙུན་འཇམ་པའི་དབྱངས་ལ་སོགས་པའི་གི་ད་ལྟ་དེ་འཕགས་པའི་གང་ཟག་བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ་གཅིག་ནས་གཅིག་ལ་བརྒྱུད། གཅིག་ནས་གཅིག་ལ་བརྒྱུད། ད་ལྟའི་བར་དུ་བརྒྱུད་ནས་བྱུང་ཙང་དེ་རང་གི་བཀའ་ལུང་སྡེ་བཞི་བཀའ་ཡིན་པའི་རྒྱུ་མཚན་ཁས་བླངས་པ་དེ་དང་དོན་གཅིག་པ་རེད་འདུག་གོ། དེ་ནས་ཐེག་ཆེན་ལ་ཡང་མཚུངས་སོ། གཞན་ནི་འདོད་པས་བསྟེན་ན་ནི། རེག་བྱེད་སོགས་ཀྱང་དེ་འདྲའི་གི་སྒོ་ནས་དེ་ནས་སངས་རྒྱས་ཀྱི་བཀའ་ཡིན་པ་ཡིད་ཆེས་བྱེད་དགོས། གང་ཡང་རུང་བ་གི་གཞན་ཉིད་ཀྱིས་འདོད་པ་ཙམ་གྱིས་དེ་ནས་བཀའ་ཡིན་ན། བཀའ་ཡིན་ན། ཉན་ཐོས་ཀྱི་རྒྱུ་ཁྱོད་རང་ཚོ་གི་རྒྱུ་མཚན་དེ་དེ་ནས་ད་ལྟ་དེ་གང་ཅི་གཉིས་ཀ་ལ་དེ་གྲུབ་ཟེར་མཁན་དེ་འདྲས། དེ་ནས་གྲུབ་མཐའ་གང་ཡང་རུང་བ་གཉིས་ཀྱིས་ཁས་བླངས་ན་གཞི་ནས་དེ་ནས་སངས་རྒྱས་ཀྱི་བཀའ་ཡིན་ཆོག་གི་ཡོད་ན། ཉན་ཐོས་མུ་སྟེགས་པའི་རེག་བྱེད་བཞི་ལ་སོགས་པ་ཆོས་ཅན། སངས་རྒྱས་ཀྱི་བཀའ་ཡིན་པར་ཡིད་ཆེས་རུང་བར་ཐལ། གྲུབ་མཐའ་གང་ཡང་རུང་བ་གཉིས་ཀྱིས་ཁས་བླངས་པ་ཡིན་པའི་ཕྱིར་ཟེར་བ་ཁྱབ་པ་ཁས། གྲུབ་མཐའ་གང་ཡང་རུང་བ་གཉིས་ཀྱིས་ཁས་བླངས་པའི་ཕྱིར་ཁྱབ་པ་ཁས། བྱས་ཙང་གང་ཡིན་ཟེར་ན་དཔེར་ན་ཆ་བཞག་ན་མུ་སྟེགས་པའི་རེག་བྱེད་དེ། མུ་སྟེགས་པ་ཁོ་རང་ཚོ་གིས་ཁས་ལེན་གྱི་ཡོད་རེད། ནང་པ་ཁ་ཅིག་ལ་ཡང་ཐུན་མོང་དུ་ཁས་ལེན་གྱི་ཡོད་རེད། མུ་སྟེགས་པའི་གྲུབ་མཐའི་ནང་ནས་ཀྱང་དཔེར་ན་གྲངས་ཅན་པས་ཀྱང་ཁས་བླངས། རིགས་པ་ཅན་པས་ཁས་བླངས། རྒྱང་འཕེན་པས་ཀྱང་ཁས་ལེན་མཁན་དེ་འདྲ་ཡོད་རེད། གྲུབ་མཐའ་གང་ཡང་རུང་བ་གཉིས་དང་གསུམ་དང་བཞི་ལ་སོགས་པས་ཁས་ལེན་མཁན་བསྟན་བཅོས་དེ་འདྲ་ཡོད་པ་ཡིན་པ་རེད། དེ་འདྲ་སོང་ཙང་གཞན་ཉིད་འདོད་གལ་ཏེ་གཞན་ཉིད་གང་ཡང་རུང་བ་ཅིག་གིས་འདོད་པ་ཙམ་གྱིས། བདེན་ཅིང་ཡིད་ཆེས་སུ་རུང་བའི་སངས་རྒྱས་ཀྱི་བཀའ་ཉིད་དུ་གྲུབ་ན་རེག་བྱེད་སོགས་ཀྱང་བདེན་ཅིང་སངས་རྒྱས་ཀྱི་བཀའ་ཡིན་པར་ཐལ་བར་འགྱུར་རོ། ཧ་ཅང་ཐལ་བར་འགྱུར་རོ། མུ་སྟེགས་རེག་བྱེད་བཞི་ལ་སོགས་པ་རྣམས་ཀྱང་བདེན་པ་ཡིན་པར་འགྱུར་རོ། ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། ལུང་ལ་མུ་སྟེགས་པ་རྣམས་དང་། ལུང་གཞན་ལ་ཡང་རང་གཞན་དག། རྩོད་བཅས་ཡིན་ཕྱིར་དོར་བྱར་འགྱུར། ད་ཉན་ཐོས་པ་རྣམས་ཀྱིས་དེ་མ་རེད། མུ་སྟེགས་པའི་ད་ལྟ་དེ། ད་ལྟ་ག་ས། དེ་ནས་ད་ལྟ་དེ། རིག་བྱེད་ལ་སོགས་པ་དེ་ཚོ་དང་འདྲ་མ་རེད། ཁོ་ཚོ་གྲུབ་མཐའ་ཁ་ཤས་ཀྱིས་ཁས་ལེན་ན་ཁོ་རང་ཚོ་ཁས་ལེན་མཁན་དེ་གའི་རྩོད་པ་ཡོད་མ་རེད། ཐེག་པ་ཆེན་པོའི་གི་བཀའ་དེ་ཚོ་ང་རང་ཚོ་ནང་པ་སངས་རྒྱས་ནང་ཁུལ་འཆམ་གྱི་མི་འདུག་བ། དེའི་ད་ལྟ་དེ་ནང་པ་སངས་རྒྱས་ཀྱི་ནང་ཁུལ་ལ་ཡང་དེ་རྩོད་པ་ཡོད་པའི་ཕྱིར་ན། གང་ཡིན་ཟེར་ན། ཐེག་པ་ཆེན་པོའི་བཀའ་དཔེར་ན་ལྷག་པར་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལྟ་བུ་དེ་སངས་རྒྱས་ཀྱི་བཀའ་ཡིན་མིན་རྩོད་པ་དང་བཅས་པའི་ཕྱིར་ན། རྩོད་པ་དང་བཅས་པའི་ཕྱིར་ན། དེ་ནི་ཐེག་པ་ཆེན་པོ་དེ་ལམ་སང་ཁས་ལེན་དུ་མི་རུང་། ཁས་ལེན་དུ་མི་རུང་དོར་བྱ་ཡིན་སྙམ་ན་ཐེག་ཆེན་རྩོད་བཅས་ཕྱིར་ཞེ་ན། འོ་ན། ཉན་ཐོས་པ་ཁྱོད་རང་ཚོ་གི་ལུང་ཁ་ཅིག་ཡང་རྩོད་བཅས་ཡིན་པས་ལུང་ལ་མུ་སྟེགས་པ་རྣམས་དང་ཉན་ཐོས་པ་ཁྱོད་རང་ཚོ་གི་ཆ་ལ་ཁས་ལེན་དགོས་པའི་ལུང་དེ་ཚོ་ལ་ནང་པ་སངས་རྒྱས་པ་ཚང་མ་ལ་སངས་རྒྱས་ཀྱི་བཀའ་ཡིན་པར་གྲུབ་པའི་དེ་ནས་ལུང་སྡེ་བཞི་ལྟ་བུ་འདུལ་བ་ལུང་སྡེ་བཞི་ལྟ་བུ་དེ་ལ་མུ་སྟེགས་པ་རྣམས་ཀྱི་རྩོད་པ་དང་བཅས་པ་ཡིན་པ་དང་ནི། མུ་སྟེགས་པ་རྣམས་ཀྱི་རྩོད་པ་དང་བཅས་པ་ཡིན་པ་དང་ནི། དེ་ཚོའི་ནང་ལ་ཡང་བདག་མེད་ཀྱི་དོན་དག་དང་དེ་ཚོ་བཤད་ཡོང་དུས་ཙང་ནས་མུ་སྟེགས་པའི་རྩོད་པ་དང་བཅས་པ་ཡིན་པ་དང་། ལུང་གཞན་ལ་ཡང་རང་གཞན་དག་ལུང་གཞན་དག་ལ་ཉན་ཐོས་ཀྱི་ལུང་གཞན་དག་ཁ་ཅིག་ལ་ཡང་ཟེར་ན། དཔེར་ན་འདུལ་བ་ལུང་སྡེ་བཞི་ལྟ་བུ་ལ་ཆ་བཞག་ན། ལུང་སྡེ་བཞི་ལྟ་བུ་ལ་ཉན་ཐོས་གནས་བརྟན་སྡེ་པ་དང་མང་བཀུར་སྡེ་པ་དང་དེ་ནས་ད་ལྟ་དེ། གཞི་ཐམས་ཅད་ཡོད་པར་སྨྲ་བ་ལ་སོགས་པའི་དེ་ནི་སྡེ་པ་བཞི་གི་རྩ་བའི་སྡེ་པ་བཞི་པོ་ཁོ་རང་ཚོ་གི་ཡང་ནང་ཁུལ་ལ་ཡང་དེ་ནི་འདུལ་བའི་ལུང་དེ་འདྲ་གི་ཡོད་མ་རེད། དཔེར་ན་ད་ལྟ་དེའི་ནང་ལོགས་ལ་ཡང་མཛོད་ཀྱི་ནང་ལོགས་ལ་ཡང་ཉན་ཐོས་རྩ་བའི་སྡེ་བཞི་དེ་དེ་ནས་སོ་སོར་ཐར་པའི་རྩ་བའི་ལུང་སོ་སོར་ཐར་པ་མི་འདྲ། དེ་ག་ནང་བཞིན་གྱི་ལུང་སྡེ་བཞི་ཡང་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད། དེ་ནས་དེ་ཡོད་དུས་ད་ནས་རྩ་བའི་ཕམ་པ་བཞི་ལ་སོགས་པའི་གི་དེ་དག་དེ་ནས་བྱུང་སྟངས་དེ་ཚོ་དང་ཉེས་པ་ཕོག་སྟངས་དེ་ཚོ་ལ་ཡང་དེ་ནས་རྩ་བའི་སྡེ་བཞི་པོ་དེ་སོ་སོ་འདྲ་གི་མ་རེད། བྱས་ཙང་ལུང་གཞན་ལ་ཡང་རང་གཞན་དག་རང་གཞན་དག་ཟེར་ན་དེ་ནས་ཉན་ཐོས་སྡེ་པ་ནང་ཚགས་ཁོ་རང་ཚོ་ཡང་མ་འཆམ་པ། ལུང་དེ་ལ་ཡང་རྩོད་པ་མང་པོ་ཡོད་པའི་ཕྱིར་ན། ལུང་གཞན་དག་ཡང་རང་གཞན་དག་རྩོད་བཅས་ཡིན་ཕྱིར་ན། ཡིན་པའི་ཕྱིར་ན། ད་དཔེར་ན་སོ་ཤོར་དང་ཀུན་གཏོང་དང་ཟེར་ཡ་འདོད་སྟངས་དེ་ཚོ་ཁོ་རང་ཚོ་གི་འདོད་ཚུལ་མི་འདྲ་རེད་པ། དེ་ཡིན་དུས་ཙང་རྩོད་བཅས་ཡིན་ཕྱིར་དེ་དག་ཐམས་ཅད་དོར་བྱར་འགྱུར་རོ། དེ་དག་ཐམས་ཅད་དོར་བྱར་འགྱུར་རོ། ད་དེ་འདྲས་ཟིག་ཡིན་ན། གཅིག་གི་རྩོད་པ་དང་བཅས་པ་ཡིན་པའི་ཕྱིར་ན་གཅིག་གིས་ག་ཅིག་གཅིག་གིས་ཁས་བླངས་ནས་ལེན་དུ་མི་རུང་བ་རྩོད་པ་ཡོད་པ་ཙམ་གྱིས་ཚང་མ་དོར་བྱ་ཡིན་ན། བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས། སེམས་ནི་དམིགས་དང་བཅས་རྣམས་ལ་མྱ་ངན་འདས་པ་དཀའ་བར་གནས། ད་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་ཁྱེད་རང་ཚོ་གི་དེ་ནས་རྩ་བའི་སྡེ་བཞི་དང་བྱེད་པ་18་དེ་འདུལ་བའི་ལུང་ལ་ཕན་ཚུན་མ་འཆམ་པ་རྩོད་ཀྱི་ཡོད་རེད། རྩོད་ཀྱི་ཡོད་ཙང་གལ་སྲིད་དེ་དག་གཅིག་གྱུར་གྱི་སྒོ་ནས་སོ་སོའི་ག་སོ་སོའི་སངས་རྒྱས་བཀའ་ཡིན་པ་དང་དགོས་པ་དང་རྒྱུ་མཚན་དང་ཡུལ་དུས་སོ་སོ་ལ་ལྟོས་པ་དང་གདུལ་བྱ་སོ་སོ་ལ་ལྟོས་པའི་དབང་གིས་སངས་རྒྱས་ཀྱི་བཀའ་ཡིན་པ་ཁས་མི་ལེན་ན་རྩོད་པ་ཡོད་པ་ཙམ་གྱིས་ཁས་ལེན་དུ་མི་རུང་ན། འོ་ན་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས། ད་དགེ་སློང་ཟེར་དེ་ཁག་པོ་རེད། ཐམས་ཅད་ཡོད་པར་སྨྲ་བའི་ལུགས་ལ་དགེ་སློང་ཡང་དག་པ་རེད་བསམ་པ་ཁོ་རེད། མང་བཀུར་གྱིས་བལྟས་ན་དགེ་སློང་ཡང་དག་པ་མེད་པས་སོ། ད་ལྟ་དེ། གནས་བརྟན་སྡེ་པ་ལ་ཡང་དགེ་སློང་ཡང་དག་པ་ཡིན་པ་དེ། དེ་ལས་ད་ལྟ་ཐམས་ཅད་ཡོད་པར་སྨྲ་བའི་གིས་བལྟས་ན་དགེ་སློང་ཡང་དག་པ་མེད་པས་སོ། བྱས་ཙང་བསྟན་པའི་རྩ་བ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས་ཡོད་རེད། དེ་ལ་འདུག་སེ་བྱས་ནས་རྒྱ་འགྲེལ་ཁ་ཅིག་ནང་ལ་དེ་འདྲས་སེ་ཡང་འགྲེལ་ཡོད་རེད། ཐེག་ཆེན་བཀར་སྒྲུབ་པའི་སྐབས་ཀྱི་ཐེག་ཆེན་བཀར་སྒྲུབ་པའི་སྐབས་སུ་ལ་ཡང་ཐེག་པ་ཆེན་པོ་དེ་བཀར་སྒྲུབ་དུས་ཙ་ནས་དེ་ནས་ད་ལྟ་དེ་གང་པ་ཟེར་སོང་ན། ཉན་ཐོས་ཀྱི་ལུང་སྡེ་བཞི་ལ་ཡང་རྩོད་པ་ཡོད་རེད། རྩ་བའི་ལུང་སོ་སོ་ཐར་པ་ལ་རྩོད་པ་ཡོད་རེད། ཉན་ཐོས་རྩ་བའི་སྡེ་བཞི་དང་བྱེད་པ་18་ཀྱི་རྩ་བ་དང་ལུང་གང་པ་དེ་བཤད་པའི་ལུང་འདྲ་གི་ཡོད་མ་རེད། དེ་མི་འདྲ་རྩོད་པ་ཡོད་རེད། རྩོད་པ་ཡོད་པ་ཙམ་གྱིས་དོར་བྱ་ཡིན་ན། དེ་ནི་བསྟན་པའི་རྩ་བ་དགེ་སློང་ཉིད་ཀྱང་ཡང་དག་པར་གནས་པར་དཀའོ་ཟེར། འོ་འདི་ཟེར། རྩོད་པ་ཡོད་པ་ཙམ་གྱིས་དོར་བྱ་ཡིན་ན་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་གནས་པར་དཀའ། འདུག་སེ་རྒྱ་འགྲེལ་ཁ་ཅིག་ལ་ཡང་འགྲེལ་ཡོད་པ་རེད། ད་འདི་བཤད་སྟངས་གཞན་ཞིག་བྱེད་དུས་ད་ནས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་ཡིན་པ་བྱས། དེ་ནས་སངས་རྒྱས་ཀྱི་གསུང་མ་ཡིན་ན། མ་ཡིན་པ་བྱས། དེ་ནས་གཅིག་བྱས། གཉིས་ནས་གསུང་དེ་གི་བརྗོད་བྱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡི་བརྗོད་བྱ་ཆོས་ཐམས་ཅད་སྟོང་པ་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་མི་དགོས་ན། མི་དགོས་ན་ད་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས། ད་ཆོས་ཐམས་ཅད་སྟོང་ཉིད་དུ་མ་རྟོགས་ན་ཟེར། གཅིག་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མདོ་དེ་སངས་རྒྱས་ཀྱི་བཀའ་ཡིན་པ་ཁས་མ་བླངས་བྱས། གཉིས་ནས་མདོ་དེ་ནས་བཤད་པའི་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པ་དེ། སྟོང་པ་ཉིད་དུ་རྟོགས་པ་དེ་ ལམ་ཡང་དག་པ་ཡིན་པ་ཞིག་ཁས་མ་བླངས་ན། དེ་ནི་བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བར་གནས་ཟེར། དེ་གི་ཚིག་རྐང་དང་པོ་གཉིས་པོ་དེ་གང་བསྟན་དགོས་རེད་ཟེར་ན། ལྷག་བཅས་ཀྱི་མྱ་ངན་ལས་འདས་པ་དེ་དཀའ་བར་གནས། བསྟན་པའི་རྩ་བ། བསྟན་པའི་རྩ་བ། སངས་རྒྱས་ཀྱི་བསྟན་པའི་རྩ་བ། ཉོན་མོངས་པ་སྤངས་པའི་དགྲ་བཅོམ་པ། དེ་ནས་ཉོན་མོངས་སྤངས་པའི་དགེ་སློང་དགྲ་བཅོམ་པ་ཉིད། ལྷག་བཅས་ཀྱི་མྱ་ངན་ལས་འདས་པའི་དགེ་སློང་དགྲ་བཅོམ་པ་ཉིད་ཡིན་ན། དེ་ནས་ཁྱེད་རང་ཚོ་གིས་ད་ལྟ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་ནས་བཤད་པའི་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ལྟ་བ་དེ་ཉམས་ལེན་དེ་ཁས་མི་ལེན་ན། དེ་ལྟ་བུའི་ཁྱེད་རང་ཚོ་ཁས་བླངས་པའི་ལྷག་བཅས་དགྲ་བཅོམ་པའི་གི་དགེ་སློང་དེ་ཡང་དེ་ནས་གནས་པར་དཀའ་བར་གནས། དགེ་སློང་དེ་ཡང་ཡོད་ཁག་པོ་རེད། ཡོང་མི་སྲིད་པ་འདྲ་བོ་ཅིག་རེད་ཟེར། དགེ་སློང་ཉིད་ཀྱང་དཀའ་བར་གནས་ཏེ། དེ་ནས་ཉོན་མོངས་པ་སྤངས་པ་དེ་ཡོང་མི་སྲིད་པ་ཅིག་རེད་གསུངས། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པ་དཀའ་བར་གནས་ཟེར། ལྷག་བཅས་མྱ་ངན་ལས་འདས་པ་དཀའ་བར་གནས་པ་མ་ཟད། ལྷག་མེད་མྱ་ངན་ལས་འདས་པ་དཀའ་བར་གནས་ཏེ། སེམས་དམིགས་པ་དང་བཅས་པ་ཟེར་ན། ད་ལྟ་དེ་ཆོས་ཐམས་ཅད་སྟོང་ཉིད་དུ་མ་རྟོགས་པས་ཆོས་ལ་མངོན་པར་ཞེན་པའམ་བདེན་པར་ཞེན་པ་དང་བཅས་པ། བདེན་པར་ཞེན་པའི་དམིགས་པ་དང་བཅས་པ་རྣམས་ཀྱིས་ལྷག་མེད་མྱ་ངན་ལས་འདས་པ་ཡང་དཀའ་བར་གནས་ཏེ། ལྷག་མེད་མྱ་ངན་ལས་འདས་པ་དཀའ་བར་གནས་ཏེ། ལྷག་མེད་མྱ་ངན་ལས་འདའ་མི་སྲིད་པ་དེ་ག་རེ་ཟེར་ན། འཕགས་པ་ཀླུ་སྒྲུབ་ཀྱིས་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་དེ་དེ་ལས་ཡང་ནི་སྐྱེ་བ་ཡིན། དངོས་པོ་ལ་བདེན་པར་འཛིན་པ་ཡོད་ན། དེ་ནི་ད་ལྟ་དེ་ལས་བསགས་ནས་འཁོར་བ་ལ་འཁོར་གྱི་རེད་གསུངས། འོ་དེ་འདྲ་གསུངས་པ་རེད། བྱས་ཙང་ད་ལྟ་དེ་ལྷག་མེད་ཀྱི་མྱ་ངན་ལས་འདས་པ་སྐྱེ་བ་ཡང་དུ་ཡང་བསྐྱར་སྐྱེ་བ་ལེན་མ་དགོས་པར་ཕུང་པོ་ལྷག་མ་མེད་པར་མྱ་ངན་ལས་འདས་པ་ཡང་ཐོབ་པར་དཀའ་བར་གནས་ཏེ། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པ་དཀའ་བར་གནས་པ་ཡིན། གང་ཡིན་ཞེ་ན། སྟོང་པ་ཉིད་ཀྱི་གནས་ལུགས་མ་རྟོགས་པས་སེམས་དམིགས་པ་དང་བཅས་པ་ཡིན་པའི་ཕྱིར་ཟེར་བ། སྟོང་པ་ཉིད་ཀྱི་གནས་ལུགས། ད་དེ་ཤེར་ཕྱིན་གྱི་མདོ་ཁས་མ་བླངས་ན། མདོ་ཡི་བསྟན་དོན། སྟོང་པ་ཉིད་རྟོགས་པའི་ལྟ་བ་ཁས་ལེན་དགོས་པ་རེད། ལྟ་བ་ཉམས་སུ་ལེན་པ་དེ་ཁས་ལེན་དགོས་པ་རེད། བྱས་ཙང་ད་ལྟ་དེ། སེམས་ནི་དམིགས་དང་བཅས་རྣམས་ཀྱིས། མྱ་ངན་འདས་པ་དཀའ་བར་གནས། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། ཉོན་མོངས་མེད་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། ཞེས་གསུངས་ཏེ། ད་མདོ་ཚོགས་ཀྱི་ཀུན་མཁྱེན་བླ་མས་འདི་གང་གསུངས་དགོས་ཟེར་ན། དེ་ནས་ཆོས་ཐམས་ཅད་སྟོང་ཉིད་དུ་རྟོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ། དེ་ནས་མེད་ན། ཉམས་སུ་བླང་བ་དེ་མེད་ན། དེ་ནས་ད་ལྟ་དེ། ཉན་ཐོས་ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་དེ་ཚོ་ཡོད་པར་དཀའ་སྟེ། གང་རེད་ཟེར་ན། དེ་ནས་ད་ལྟ་དེ་མ་རིག་བག་ཆགས་ཀྱི་ས་དང་ཟག་པ་མེད་པའི་ལས་དང་། དེ་ནས་ལས་བསགས་ནས་དེ་ནས་ད་ལྟ་དེ། བསམ་གྱིས་མི་ཁྱབ་པའི་འཆི་འཕོ་ལྟུང་ཟེར་མཁན་དེ། དེ་ནི་ད་ལྟ་དེ། ཉན་ཐོས་དེ་ཚོ་ལ་ཡང་ཡོད་རེད། བསམ་གྱིས་མི་ཁྱབ་པའི་འཆི་འཕོ་ལྟུང་སོགས་ཉན་ཐོས་དེ་ཚོ་ལ་ཡོད་རེད། དེ་ཡོད་ཙང་དེ་ནས། མདོར་བསྡུས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་ལམ་ལ་བརྟེན་ནས་ཐོབ་པ་མ་ཡིན་པའི་གི་དགྲ་བཅོམ་པ་དེ་དག་མྱང་འདས་དངོས་གནས་མ་ཡིན་པ་འདོད་དགོས་སོ། མྱང་འདས་དངོས་གནས་མ་ཡིན་པ། ཐར་པ་དངོས་གནས་མ་ཡིན་པ། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ནང་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་མྱང་འདས་དངོས་གནས་དེ་ཐོབ་ཡ་ཡོད་མ་རེད་གསུངས་པ་ནང་བཞིན་བྱས་ཙང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྟོང་པ་ཉིད་ཀྱི་ལྟ་བ་མ་བསྒོམས་པ། དེ་ནས་ད་ལྟ་མྱ་ངན་ལས་འདས་པ་དངོས་གནས་ཐོབ་ཡ་ཡོད་མ་རེད། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་དངོས་གནས་དེ་ཐོབ་ཡ་ཡོད་མ་རེད། དེ་དག་ལ་དེ་ནས་ད་ལྟ་དེ། མ་རིག་བག་ཆགས་ཀྱི་ས་དང་། དེ་ནས་ཟག་པ་མེད་པའི་གི་ལས་བསགས་ནས། དེ་ནས་ཡིད་ཀྱི་རང་བཞིན་གྱི་ལུས་ལ། མ་རིག་བག་ཆགས་ཀྱི་ས་ལ་བརྟེན་ནས་ཟག་པ་མེད་པའི་ལས་བསགས། ཡིད་ཀྱི་རང་བཞིན་གྱི་ལུས་ལ་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར། དེ་འདྲས་ཀྱི་དེ་ནས་སྐྱེ་རྒ་ན་འཆི་དེ་ཚོ་ཡོད་རེད་གསུངས། ཡོད་པ་ཡིན་དུས་ད་ནས་དེ་ནས་ད་ལྟ་མྱ་ངན་ལས་འདས་པ་མཐར་ཐུག་པ་མ་རེད། དེ་ཡོད་པ་དེ་རྒྱུ་མཚན་དེ། སྟོང་པ་ཉིད་ཀྱི་ལྟ་བ་མཐར་ཕྱིན་པ་མ་བསྒོམས་པའི་སྐྱོན་རེད་ཟེར་ཡ་རེད། ཆོས་ཐམས་ཅད་རང་བཞིན་མེད་པར་རྟོགས་པའི་ལྟ་བ་མཐར་ཕྱིན་པ་མ་བསྒོམས་པའི་སྐྱོན་རེད་ཟེར། འོ་དེ་ཀུན་མཁྱེན་དེ་འདྲ་ཀྱང་གསུངས་ཡོད་རེད། ད་མདོ་ཚོ་འདི་ཐད་མདོ་ཚོ་གནད་འགག་རྙོག་དྲ་མང་པོ་ཡོད་རེད། དཀའ་གནད་ཆེན་པོ་ཡོད་རེད། འགྲེལ་ཚུལ་མི་འདྲ་མང་པོ་ཆགས་ཡོད་རེད། མཁས་པ་རེ་རེས་འགྲེལ་ཚུལ་མི་འདྲ་མང་པོ་ཆགས་ཡོད་རེད། འོ་འདུག་སེ་རེད། ཉོན་མོངས་མེད་ཀྱང་དེ་དག་ག་ས་ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། གལ་ཏེ་ཉན་ཐོས་པ་ན་རེ། དེ་ནས། སྟོང་པ་ཉིད་ཀྱི། ཤེར་ཕྱིན་གྱི་མདོ་ལས་བཤད་པའི་སྟོང་པ་ཉིད་ཀྱི་ལྟ་བ་མ་བསྒོམས་ཀྱང་དེ་ནས། སྡུག་བསྔལ་ལས་གཏན་དུ་ཐར་བའི་གྲོལ་བ་མྱ་ངན་ལས་འདས་པ་མ་ཐོབ་པར་ཐལ་བའི་སྐྱོན་མེད་དེ། སྐྱོན་མེད་དེ། ཉོན་མོངས་སྤངས་པས་གྲོལ་ན། དེ་དག་ཅིག་ཉོན་མོངས་པ་སྤངས་པས། ཉོན་མོངས་པ་སྤངས་པས་སྤངས་མ་ཐག་ཏུ། ཉོན་མོངས་སྤངས་པས་ཟེར་ན་དེ་ནས་ད་ལྟ་དེ་ཟེར་གྱི་ཡོད་རེད། ཁམས་གསུམ་གྱི་ཉོན་མོངས་སྤངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་དང་མཉམ་དུ། དེ་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་བའི་མྱ་ངན་ལས་འདས་པ་ཐོབ་པ་རེད་སྙམ་གྱི་ཡོད་རེད། ཉོན་མོངས་སྤངས་པས་ཟེར་ན། ཁམས་གསུམ་གྱི་ཉོན་མོངས་མ་ལུས་པ་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་པ་དང་མཉམ་དུ། དེ་ནས་གྲོལ་ན་ཟེར་དུས་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཡིན་ན་ཟེར། མྱ་ངན་ལས་འདས་མ་འདས་ཟེར་སྡུག་བསྔལ་ཐམས་ཅད་ལས་གྲོལ་དགོས་པ། སྡུག་བསྔལ་ཐམས་ཅད་ལས་མ་གྲོལ་ན་མྱ་ངན་ལས་འདས་པ་མེད། དེ་བཞིན་དུ་ད་ནི་ཚིག་སྔ་མ་དེ་ཚོས་གང་བཤད་པ་ཟེར། སེམས་ནི་དམིགས་དང་བཅས་རྣམས་ལ། མྱ་ངན་འདས་པ་དཀའ་བར་གནས་ཟེར། སྡུག་བསྔལ་ཐམས་ཅད་ལས་གྲོལ་བའི་གྲོལ་བ་མཐར་ཐུག་པ་ཟེར་བ། སྡུག་བསྔལ་ཐམས་ཅད་ལས་གྲོལ་བའི་མྱ་ངན་ལས་འདས་པ་ཐོབ་ཁག་པོ་རེད་བཤད་པ། དེ་བཤད་དུས་ད་ནི་ཉན་ཐོས་པས་གང་ཟེར་བ་ཟེར་ན། ཉོན་མོངས་པ་སྤངས་པ་ཙམ་གྱིས་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཐོབ་ཀྱི་རེད་བསམ་གྱི་ཡོད། ཉོན་མོངས་སྤངས་པས་གྲོལ་ན། འོ་ན་དེ་ཡི་དེ་མ་ཐག་ཏུ་དེར་འགྱུར་རོ། ཉན་ཐོས་ཀྱི་ལུགས་ཀྱི་ཁམས་གསུམ་གྱི་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་བར་ཆད་མེད་ལམ་གྱི་དེ་དག་ཅིག་དགྲ་བཅོམ་གྱི་གོ་འཕང་ཐོབ་ཁ་ལ་མོ་གི་བར་ཆད་མེད་ལམ་དེ་གི་དེ་ནས་སྲིད་རྩེའི་ཉོན་མོངས་དགུ་པ་སྤངས་པའི་སྐབས་སུ་ལ། སྒོམ་སྤང་དགུ་པ་སྤངས་པའི་སྐབས་སུ་དེ་མ་ཐག་ཏུ་དེ་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་བ་དེར་འགྱུར་རོ། དགྲ་བཅོམ་པའི་གོ་འཕང་ཐོབ་མ་ཐག་ཏུ་ལ་དེ་ནས་སྡུག་བསྔལ་ཐམས་ཅད་ལས་གྲོལ་བ་དེར་ཐལ་བར་འགྱུར་རོ། འདོད་ཟེར་ན་འདོད་མི་ནུས་ཏེ། ཉོན་མོངས་མིན་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། གང་ཡིན་ཟེར་ན། ཉོན་མོངས་པ་སྤངས་ནས་ལྷག་བཅས་ཀྱི་དགྲ་བཅོམ་ཐོབ་མ་ཐག་ཏུ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་འདོད་མི་ནུས་ཏེ། དགྲ་བཅོམ་པ་ཐོབ་ཀྱང་ལས་ཀྱི་ནུས་པས་སྡུག་བསྔལ་མྱོང་དགོས་མཁན་མང་པོ་འདུག་ག་ཟེར། དགྲ་བཅོམ་པ་ཐོབ་ཀྱང་ལས་ཀྱི་ནུས་པས་སྡུག་བསྔལ་མྱོང་དགོས་པ་མང་པོ་ཡོད་རེད། ཉོན་མོངས་མིན་ཀྱང་དགྲ་བཅོམ་པ་དེ་དག་ལ། ལས་ཀྱི་ནུས་པ་མཐོང་བ་ཡིན། འཕགས་པ་མོའུ་འགལ་གྱི་བུ་དགྲ་བཅོམ་པའི་གོ་འཕང་ཐོབ་པ་མ་ཟད། དགྲ་བཅོམ་པ་གི་ནང་ནས་ཀྱང་ད་མཁས་དབང་ཆེན་པོ་དེ་འདྲ་ཡིན་པ་རེད། དེ་ནས་ཁོང་ཐ་མ་ཁོ་ལ་ཡང་མུ་སྟེགས་པའི་གདུང་འོག་ཏུ་སྐུ་གཤེགས་སོང་བ་རེད། མུ་སྟེགས་པའི་གདུང་མི་ཟ་བར་སྐྱག་གདུང་གི་འོག་ལ་གྲོངས་རྒྱུ་ག་རེ་རེད། འོ་དེ་ཡང་གང་ལ་ཟེར་ན་ལས་ཀྱི་ནུས་པ་མཐོང་བ་རེད། དེ་ག་ནང་བཞིན་གྱི་དགྲ་བཅོམ་པ་སྒུར་ཆུང་ཞུ་མཁན་འདྲ་པོ། དགྲ་བཅོམ་པ་འཆར་ཀ་ཞུ་མཁན་འདྲ་པོ། ཁོང་རྣམ་པ་ཁག་ཅིག་དེ་གཞན་དག་ཉེས་རྡུང་བཏང་ནས་བཀྲོངས་སོང་བ་རེད། དེ་ནས་དེ་ཚོ་ལས་ཀྱི་ནུས་པ་རེད། དེ་ཡིན་དུས་ད་ནས་ལས་ཀྱི་ནུས་པ་མཐོང་བ་ཡིན། དགྲ་བཅོམ་ཐོབ་ཀྱང་སྡུག་བསྔལ་ལས་ལམ་སང་ཐར་ཡས་ཡོད་མ་རེད། དེ་ནས་ཉོན་མོངས་མིན་ཀྱང་དེ་དག་ལ། ལས་ཀྱི་ནུས་པ་མཐོང་མཁན་མྱོང་དགོས་མཁན་མང་པོ་འདུག་ག་ཟེར། དེ་འདྲ་སོང་ཙང་ཉོན་མོངས་སྤངས་མ་ཐག་ཏུ་ལ་སྡུག་བསྔལ་ལས་གྲོལ་བ་དེ་འདོད་ཐུབ་ཡས་མི་འདུག་ག་ཟེར། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། ད་གལ་ཏེ་ཉན་ཐོས་པ་རྣམས་ན་རེ། རེ་ཞིག་དགྲ་བཅོམ་པ་རྣམས་ལ་དེ་ནས་སྐུ་མྱ་ངན་ལས་མ་འདས་ཀྱི་བར་དུ་ལ་ལས་ཀྱི་ནུས་པ་དེ་ལྟ་བུ་ཡོད་ཀྱང་། སྐུ་མྱ་ངན་ལས་འདས་ཚར་དུས་ད་ནས་ཡང་བསྐྱར་ཁམས་གསུམ་འཁོར་བའི་གནས་སུ་ཡང་སྲིད་པ་ལེན་མི་སྲིད་དེ་ཟེར། ཡང་བསྐྱར་འཁོར་བ་ལ་འཁོར་ནས་སྡུག་བསྔལ་ལེན་མི་སྲིད། སྡུག་བསྔལ་མཐའ་དག་ལ་གྲོལ་བ་ཡིན་པས། མར་མེ་ཤི་བ་ཇི་བཞིན་དུ། དེ་ཡི་སེམས་ཀྱི་རྣམ་པར་ཐར། ཞེས་པ་ནང་བཞིན་བྱས། ཕུང་པོ་ལྷག་མེད་དུ་མྱ་ངན་ལས་འདས་པའི་སྐབས་སུ་དགྲ་བཅོམ་པ་ཐམས་ཅད་དེ་ལས་སྡུག་བསྔལ་མཐའ་དག་ལས་གྲོལ་སོང་བ་རེད་བསམ་གྱི་ཡོད། སྡུག་བསྔལ་མཐའ་དག་ལས་གྲོལ་སོང་བ་རེད་བསམ། དེའི་རྒྱུ་མཚན་དེ་གང་ཡིན་ཟེར་ན། རེ་ཞིག་ཉེར་ལེན་སྲེད་པ་ནི། མེད་ཅེས་ངེས་པ་ཉིད་ཅེ་ན། རེ་ཞིག་དགྲ་བཅོམ་པ་དེ་དག་ལ་དེ་ནས་ལྷག་མེད་ཀྱི་མྱ་ངན། ལྷག་བཅས་ཀྱི་མྱ་ངན་ལས་འདས་པའི་ཐོབ་ཚར་དུས། ཐོབ་ཚར་བའི་དགྲ་བཅོམ་པ་དེ་དག་ལ། ཚེ་ཕྱི་མའི་ཉེ་བར་ལེན་པའི་ཕུང་པོ་ལ་སྲེད་པ་ནི་མེད་པ་ཡིན། ཉེ་བར་ལེན་པའི་ཕུང་པོ་ལ་སྲེད་པ་མེད། ཆགས་པ་མེད། ཉེར་ལེན་གྱི་ཕུང་པོ་ལེན་འདོད་པ། སྐྱེ་བ་ལེན་འདོད་པའི་གི་ཉེར་ལེན་གྱི་ཕུང་པོ་ལ་སྲེད་པ་དེ་མེད་པ་ཡིན་ཙང་། མེད་པ་ཡིན་ཙང་། དེ་ནི་དགྲ་བཅོམ་པ་ལྷག་བཅས་ཀྱི་མྱ་ངན་ལས་འདས་པ་དེ་དག་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་སྐབས་སུ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཡིན་པར་ཐལ། ད་ཚེ་ཕྱི་མ་ལ་ཉེར་ལེན་གྱི་ཕུང་པོ་ལེན་མི་དགོས་པ་ཡིན་སྙམ་ན། མེད་ཅེས་ངེས་པ་ཉིད་ཅེ་ན། སྲེད་འདི་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད། དགྲ་བཅོམ་པ་དེ་དག་ལ། དེ་ནས་ཉེར་ལེན་གྱི་ཕུང་པོ་ལ་སྲེད་པའི་སྲེད་པ་དེ་ཉོན་མོངས་ཅན་མ་ཡིན་ན་ཡང་། ཉོན་མོངས་ཅན་མ་ཡིན་པའི་གི་སྲེད་པ་དེ་དགྲ་བཅོམ་པ་ལ་ཅིའི་ཕྱིར་ན་མེད་དེ། དཔེར་ན་ཀུན་རྨོངས་བཞིན་ནོ། ཀུན་ཏུ་རྨོངས་པའི་གི་རྒྱུ་བཞི་ཟེར་མཁན་ཅིག་ཡོད་རེད། དཔེར་ན། ཡུལ་གྱིས་བསྐལ་བས་མི་ཤེས་པ། དུས་ཀྱིས་བསྐལ་བས་མི་ཤེས་པ། རྒྱུ་ཡིས་བསྐལ་བས་མི་ཤེས་པ་ཟེར་མཁན།